From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145། རབ་གནས་མེ་ཁྱི་ལོའི་བོད་ཟླ་དང་པོའི་ཚེས་10་དང་རེས་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་2་པའི་ཚེས་25་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་དེ་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་ཉེན་རྟོག་པས་བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་100་ཡི་སར་ཡོད་པའི་ཀམ་ལའི་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་ཡོད་ལུགས་བཤད་ཡོད་པ། རྒྱ་ནག་གི་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་མི་རིགས་གཅིག་འཇུ་བཟུང་བྱེད་རྒྱུའི་བཀའ་རྒྱ་དེ་ཕྱིར་འཐེན་བྱས་པར་འདོད་པ་མེད་པའི་རྣམ་འགྱུར་བསྟན་ཡོད་པ། ཨ་ནི་འདས་པའི་གི་བདུན་ཕྲག་གཅིག་གི་ནང་ལ་ཡང་ང་ཚོ་བོད་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡང་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཡོད་ཅེས་ཞུ་ཡ་ཡིན། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས་སྔ་དྲོ་བདེ་ལེགས། ད་ལྟ་བོད་ཀྱི་རེས་གཟའ་ཉི་མར་རྒྱང་སྲིང་ཞུས་པའི་ང་ཚོའི་ཆུ་ཚོད་1་གི་ལས་རིམ་འདི་སྔོན་འགྲོའི་འཛམ་གླིང་གསར་འགྱུར་འགོ་འཛུགས་ཞུ་གི་ཡིན། སི་རི་ཡའི་རྒྱལ་ཁབ་ཀྱི་ཁྱོན་དུ་བསྡད་ས་དམག་འཁྲུག་གི་སྡེ་པ་ཚང་མའི་ངོས་ནས་མ་མཐར་ཉི་མ་30འི་རིང་ལ་མེ་འཕེན་མཚམས་འཇོག་ལག་བསྟར་ཞུ་དགོས་པ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མིས་སྤྱི་མོས་ཀྱི་ངང་ལ་གཟའ་སྤེན་པར་དགོས་འདུན་བཏོན་གནང་སོང་། ད་དུང་སི་རི་ཡའི་ཤར་རྒྱུད་གྲོང་ཁྱེར་གོ་ཊ་ཐེ་བའི་དམག་མིས་མཐའ་བསྐོར་བའི་གྲོང་སྡེ་ཁག་ནས་དམག་མིས་མཐའ་བསྐོར་བའི་དཔུང་འཇུག་དེ་ཚོ་ཕྱིར་འཐེན་དགོས་པ་ཡང་དགོས་འདུན་བཏོན་གནང་གི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་དེས་དེ་ལྟར་མགྲིན་གཅིག་དབྱངས་གཅིག་ལ་དགོས་འདུན་བཏོན་ཐུབ་པ་དེ་ལྟར་ནི། ཚོགས་མི་ཨུ་རུ་སུས་མོས་མཐུན་བྱས་པའི་ཚིག་འབྲུ་གཏན་འབེབས་ཡོང་ཐབས་སོགས་ཀྱི་གྲོས་སྒྲིག་ཁག་པོ་རིམ་པ་ཞིག་ཉི་མ་མང་པོ་མུ་མཐུད་པའི་རྗེས་སུ་བྱུང་གི་ཡོད་པ་གནས་ཚུལ་ཐོན་གྱི་འདུག་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གྲོས་འཆར་དེའི་གྲོས་ཆོད་ལ་མཇུག་འཁྱོང་བའི་བྱུང་ཐབས་ལ། གྲོས་ཆོད་དེ་གྲོས་འཆར་བཀོད་མཁན་སུའེ་ཏན་དང་ཁུ་ཝེད་གཉིས་ཀྱིས་རྒྱལ་ཚོགས་ཀྱི་ལྷན་ཚོགས་དེའི་ཚོགས་མིའི་འོས་ཤོག་འཕངས་པའི་དུས་ཚོད་ཀྱི་མཐའ་བར་དུ་འབད་རྩོལ་གང་ཡོང་ཞུས་ཡོད་པ་རེད་འདུག་རྒྱལ་ཚོགས་ཀྱི་ལྷན་ཚོགས་དེའི་གྲོས་ཆོད་དེའི་ནང་དུ་མ་མཐར་ཉི་མ་30འི་རིང་ལ་སི་རི་ཡའི་དམག་འཁྲུག་གི་སྡེ་པ་ཚང་མའི་ངོས་ནས་མེ་འཕེན་མཚམས་འཇོག་བྱས་ཏེ། ས་ཁུལ་དེ་ཚོར་མི་མང་ལ་སྨན་བཅོས་དང་ཟས་གོས་སོགས་ཀྱི་དཀའ་ངལ་ནང་ཚུད་པའི་མི་མང་ཚོ་ལ་མི་ཆོས་རོགས་རམ་བཏང་ཐུབ་པ་ཞིག་སྒྲུབ་ཐབས་བསྟན་གྱི་འདུག་འོན་ཏེ་མེ་འཕེན་མཚམས་འཇོག་དེ་ཁ་ཆེའི་རྒྱལ་ཁམས་ཞེས་པའི་ཚོགས་ཁག་དང་ནཱ་སི་ར་ཕན་ཌི། ཨལ་ཁ་ཨེ་ད་སོགས་པ་ཐལ་སྤྱོད་ཚོགས་ཁག་ལ་མེ་འཕེན་མི་ཆོག་པ་སོགས་མེད་པ་རེད་འདུག་སི་རི་ཡའི་གཞུང་གིས་མེ་འཕེན་མཚམས་འཇོག་དེ་ལ་བརྩི་འཇོག་བྱས་ཡོང་མི་ཡོང་གི་ཐད་ལ་ཨ་མི་རི་ཀའི་མཉམ་འབྲེལ་རྒྱལ་ཚོགས་ལ་གཞུང་ཚབ་ནི་ཁི་ཧེ་ལི་གིས་ཐེ་ཚོམ་རྔམ་སྟོན་གནང་ཞིང་། འོན་ཏེ་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་དེ་དངོས་སུ་བྱུང་ཐབས་ལ་གོ་སྐབས་ཤིག་དགོས་པ་གསུངས་བཞག་གྲོས་ཆོད་དེ་གཏན་འབེབས་མྱུར་དུ་མི་ཡོང་བར་ཨུ་རུ་སུས་འགོར་འགྱངས་བཟོས་པ་དེས་འབར་མདེལ་དང་མེ་མཚོན་གྱི་འོག་ལ་ཉི་མ་དེ་ཚོའི་རིང་ལ་མི་ག་ཚོད་འདས་གྲོངས་སོང་ཡོད་པ་སོགས་གསུངས་ཏེ། ལྕམ་ནི་ཀི་ཧེ་ལི་གིས་ཨུ་རུ་སུ་ལ་ཉེས་སྐྱོན་སྐོར་ཡང་གསུངས་བཞག་སི་རི་ཡའི་ནང་དུ་གཞུང་དམག་གིས་གྱེན་ལོག་སྡེ་པའི་ས་ནས་ས་ཆ་རྣམས་ཚུར་ལེན་ཐབས་ལ་རྒྱལ་ས་ཌ་མཱ་སི་ཀ་སི་གི་ཉེ་ཁུལ་དང་། གོ་ཊ་ཞེས་པའི་ཤར་རྒྱུད་ཀྱི་ཁུལ་སོགས་པ་བཅས་སུ་འབར་མདེལ་གྱི་རྒོལ་རྡུང་མཚམས་བཅད་དེ། འཕྲལ་དུ་རྒོལ་བཞིན་པ་དེ་ཚོ་མངོན་གསལ་བྱུང་གི་ཡོད་པ་ཞིག་དམག་འཐབ་མང་པོ་གསུང་གི་འདུག་དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ཟེར་བའི་ལས་འགུལ་ཚོགས་པས་གྲངས་ཐོ་བཏོན་པ་ལ་གཞི་བཟུང་ན། འདས་མ་ཐག་པའི་གཟའ་འཁོར་གྱི་རིང་ལ་སི་རི་ཡའི་ནང་དུ་དམག་འཐབ་དེ་ཚོའི་རྐྱེན་པས་ཕྲུ་གུ་120་ལྷག་ཐེ་བའི་མི་དམར་གསོད་བྱུང་བའི་ཁ་གྲངས་ནི་ད་ཆ་500་ལྷག་བརྒལ་ཟིན་པ་བརྗོད་ཀྱི་འདུག་ཨ་མི་རི་ཀའི་ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀ་རེཊ་སམ་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མིའི་ཕྱོགས་ནས་གཟའ་སྤེན་པར་དགག་ལན་རང་བཞིན་གྱི་ཡིག་ཆ་ཞིག་ཡོངས་གྲགས་གནང་སོང་། དེ་ནི་གཞུང་འཛིན་སྲིད་དོན་ཚོགས་པ་རི་པབ་ལི་ཀན་ནམ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཕྱོགས་ནས་གཟའ་འཁོར་གསུམ་གྱི་སྔོན་དུ་བཏོན་པའི་ཡིག་ཆ་ཞིག་ལ་དགག་ལན་ཆགས་ཀྱི་ཡོད་པ་རེད། ཡིག་ཆ་དེ་ཚོའི་དོན་དག་ནི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་ལ་ཨུ་རུ་སུས་ཁྱད་པར་བཏང་དོན་ལ་ཚུལ་དང་མ་མཐུན་པའི་ཐེ་གཏོགས་བྱས་ཡོད་ཉེན་གྱི་ཉེན་ཁ་བྱུང་ཡོད་པ་དེའི་ཞིབ་དཔྱོད་ཀྱི་ལས་དོན་གྱི་ཁྲོད་དུ། སྲིད་འཛིན་ཁྲོམ་མཆོག་གིས་དེ་སྔ་སྲིད་འཛིན་གྱི་འོས་མི་གནང་པའི་སྐབས་རིང་ལ་ ཁོང་གི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་བྱེད་ཀྱིས་ཨུ་རུ་སུ་དང་འབྲེལ་བ་ཞིག་ལ་ཞིབ་དཔྱོད་གནང་དོན་གྱི་སླད་དུ་ཨ་མི་རི་ཀའི་རྒྱལ་ནང་གི་གསང་བའི་ལས་ཁུངས། ཨིན་སྐད་དུ་བསྡུས་ཚིག་ལ་FBI་ཞུ་བ་དེའི་ལས་བྱེད་ཡིས། སྲིད་འཛིན་ཁྲམ་གྱི་འོས་བསྡུའི་ལས་བྱེད་ཀྱི་ཁ་པར་དང་དྲ་ཐོག་གི་འབྲེལ་ལམ་སོགས་ལ་སོ་ཉུལ་གནང་རྒྱུར། དེ་ལྟར་སོ་ཉུལ་གནང་དོན་ལ་ཨ་རིའི་ཁྲིམས་དང་འགྲོ་ལུགས་བཞིན་ཨ་རིའི་དམིགས་བསལ་ཁྲིམས་ཞིབ་ཚན་པ་ཞིག་ནས་ཆོག་མཆན་ཞུ་དགོས་པ་ལྟར་ཞུས་པའི་སྐབས་སུ། ཆོག་མཆན་ཐོབ་ཐབས་ལ་དག་ཐེར་གནང་དོན་གྱི་དཔང་རྟགས་འབུལ་ལམ་ཞུ་དགོས་པའི་ཡིག་ཆ་རིགས་ནི། སྲིད་འཛིན་ཁྲམ་ལ་འོས་བསྡུའི་སྐབས་ཀྱི་ཁ་གཏད་དོ་ཟླ་བ་ལྕམ་ཁླིན་ཊོན་གྱི་ལས་བྱེད་ཞིག་གི་ཡིག་ཆ་ལ་གཞིར་བཟུང་ཡོད་པ་ཞིག་གཞུང་འཛིན་སྲིད་དོན་ཚོགས་པ་སྤྱི་མཐུན་ཚོགས་པས་གཟའ་འཁོར་གསུམ་གྱི་གོང་དུ་ཡོངས་བསྒྲགས་བྱས་ཡོད་པ་དང་། ཨ་མི་རི་ཀའི་གསང་བའི་ལྷན་ཁང་གི་ཞིབ་དཔྱོད་ནི་ཕྱོགས་སུ་ལྷུང་བ་ཞིག་ཡིན་པ་ཁོ་ཚོས་རྩོད་པ་དེ་ལ་ད་རེས་ཕྱོགས་འགལ་མང་གཙོ་ཚོགས་པས་དགག་ལན་སྤེལ་བ་ཞིག་ཆགས་ཀྱི་ཡོད་པ་རེད། མང་གཙོ་ཚོགས་པས་གསུངས་གསལ་ལ། སྤྱི་མཐུན་ཚོགས་པས་དངོས་འབྲེལ་གྱི་གནད་དོན་ལོག་འགྲེལ་བྱས་ཡོད་པ་དང་། ནག་བསུབ་ཡང་བཏང་ཡོད་པ་ཞིག་དང་། ཨ་རིའི་སྲིད་འཛིན་ཁྲམ་གྱིས་གསང་བའི་གནས་ཚུལ་གྱི་འགན་ལེགས་པར་མ་བཞེས་པར་ཡོངས་བསྒྲགས་གནང་པ་སྐྱོན་བརྗོད་ཞུས་འདུག་མང་གཙོ་ཚོགས་པས་གསུངས་གསལ་ལ། ཨ་རིའི་རྒྱལ་ནང་གི་གསང་བའི་ལས་ཁུངས་ཀྱིས་སྲིད་འཛིན་ཁྲམ་གྱི་ལས་བྱེད་དེར་ཞིབ་དཔྱོད་གནང་རྒྱུའི་ཆོག་མཆན་ཞུས་པའི་སྐབས་སུ། ར་སྤྲོད་ཀྱི་རྒྱབ་གཉེར་ཡིག་ཆར་ཡིག་ཆ་གཞན་མང་པོ་ཡོད་པ་དང་། སྲིད་འཛིན་ཁྲམ་གྱི་འོས་བསྡུ་ལ་ཞིབ་དཔྱོད་གནང་དགོས་པའི་རྒྱུ་མཚན་ནི། གོང་ཞུས་ཀྱི་ཡིག་ཆ་དེ་གཅིག་པུ་མིན་པ་གཞན་ཡོད་པ་ཡང་གསུངས་བཞག་ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པས་སྲིད་འཛིན་ཁྲམ་གྱིས་ཉེ་སྔོན་ཡིག་ཆ་དེ་ཡོངས་བསྒྲགས་གནང་རྒྱུར་རྒྱབ་སྐྱོར་གནང་དོན་ནི། ཕྱི་གསལ་ནང་གསལ་ཡོང་དོན་ལ་ཡིན་པ་ཞིག་གཟའ་སྤེན་པར་དུས་གཅིག་ལ་བསྒྲགས་གཏམ་བཏོན་གནང་བཞག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ང་ཚོས་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་བོད་ལ་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་འདིའི་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སྒྲོན་ཞུ་བཞིན་པ་ཡིན། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་ཉེས་ཆད་གསར་པ་བཏང་པ་དེ་ལ་གཟའ་སྤེན་པར་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བསྟན་གྱི་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་གཟའ་པ་སངས་ཀྱི་ཉིན་མོར་བྱང་ཀོ་རི་ཡ་ལ་རྒྱལ་ཁབ་དེས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ལས་གྲྭ་མཚམས་འཇོག་ཡོང་དོན་གྱི་སླད་དུ། དཔལ་འབྱོར་སོགས་ཀྱི་ཁེ་ཕན་བཀག་རྒྱུའི་ཆད་པ་ད་བར་གྱི་ཆེ་ཤོས་ཤིག་བཏང་གནང་གི་ཡོད་པ་གསུངས་གནང་ཡོད་པ་དང་། བྱང་ཀོ་རི་ཡས་ད་དུང་མ་ཉན་ན་འཆར་གཞི་གཉིས་པ་ཞིག་ཡོད་པ་ཡང་སྲིད་འཛིན་ཁྲམ་གྱིས་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་བརྗོད་རྒྱུ་ལ། ཨ་མི་རི་ཀས་བཀག་སྡོམ་ཆད་པ་གསར་པ་བཀལ་བ་དེ་ཚོ་ནི་བྱང་ཀོ་རི་ཡ་གཅུན་འདོན་གྱི་ཚབ་ལ་བྱང་ཀོ་རི་ཡ་ད་དུང་སྡུག་ལ་བཏང་གི་རེད་སོགས་བརྗོད་ཀྱི་འདུག་ཨ་རིས་བྱང་ཀོ་རི་ཡ་ལ་ཆད་པ་གསར་པ་བཏང་པ་དེའི་ནང་ལ། ཁྲིམས་མཐུན་གྱི་ཆོག་མཆན་མེད་པའི་བྱང་ཀོ་རི་ཡའི་གྲུ་གཟིངས་ཀྱི་སྐྱེལ་འདྲེན་དང་། ཚོང་གི་དམིགས་ཡུལ་མང་པོ་ཞིག་མེད་པ་བཟོ་དོན་ལ། མི་སྒེར་པ་གཅིག་དང་རྒྱ་ནག་ནང་དུ་དང་དེ་བཞིན་རྒྱལ་ཁབ་གཞན་ཁག་ཅིག་ཏུ་ཐོ་འགོད་བྱས་པའི་བཟོ་ཚོང་ཁང་27ཙམ་དང་། གྲུ་གཟིངས་28ལ་བཀག་སྡོམ་བཀལ་གནང་འདུག་ཨ་མི་རི་ཀའི་རྒྱལ་ཁབ་ཁོངས་ཀྱི་མི་དང་བཟོ་ཚོང་ཁང་ཚོས། བཟོ་ཚོང་ཁང་དེ་ཚོ་དང་གྲུ་གཟིངས་དེ་ཚོའི་བཟོ་ཚོང་ཁང་ལ་འབྲེལ་བ་མི་ཆོག་པ་དང་། བཟོ་ཚོང་ཁང་དེ་ཚོས་ཨ་མི་རི་ཀའི་ནང་དུ་རྒྱུ་དང་དངོས་པོ་བཞག་ཡོད་པ་དེ་ཚོ་ཁོ་ཚོས་ཁེ་ཕན་ལེན་ཐབས་མེད་པ་ཞིག་བཀར་གནང་ཡོད་པ་རེད་འདུག་རྒྱ་ནག་གི་ཕྱི་སྲིད་ལྷན་ཁང་བརྒྱུད་དེ་བསྒྲགས་གཏམ་ཞིག་བཏོན་ནས། ཨ་མི་རི་ཀས་ཕྱོགས་རྐྱང་པའི་ངང་ལ་བྱང་ཀོ་རི་ཡ་ལ་བཀག་སྡོམ་གྱི་ཆད་པ་བཀལ་བ་དེ་ཚོ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་པས། ཁྲིམས་དང་མཐུན་པའི་ངང་ནས་ལས་དོན་སྤེལ་རྒྱུ་ཡིན་པ་སོགས་བརྗོད་དེ། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་ཉེས་ཆད་བཀལ་བ་དེ་ཚོ་འཕྲལ་དུ་ཕྱིར་འཐེན་དགོས་པ་ཞིག་རྒྱ་ནག་གིས་དགོས་འདུན་འདོན་གྱི་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ཅལ་པར་དེ་ཤི་ཡི་ཉེན་རྟོག་པ་ཚོར་བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་8སར་ཡོད་པའི་མངའ་སྡེ་དེའི་ཀམ་ལི་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ས་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ཡི་ཉེན་རྟོག་པ་ཚོས་བཤད་ཡ་བྱས་པ་ཡིན་ན། བོད་ཀྱི་ས་མཚམས་ནས་རྒྱང་ཚད་ཀི་ལོ་མི་ཊར་8སར་ཡོད་པའི་མངའ་སྡེ་དེའི་ཀམ་ལེ་རྫོང་སྡེའི་ནགས་ཚལ་ཞིག་ཏུ་རྒྱ་ཡིག་ཡོད་པའི་ཡ་མཚན་ཅན་གྱི་དངོས་ཆས་ཤིག་རྙེད་སོན་བྱུང་བཞག་ཀམ་ལེ་རྫོང་སྡེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཇོན་པེ་ཌ་ཡིས་རྒྱ་གར་གྱི་གསར་འགྱུར་ལས་ཁང་PTI་ལ་གསུངས་པར་གཞིགས་ན། ཉེ་དུས་གཟའ་ལྷག་པའི་ཉིན་ཨ་རུ་ན་ཅལ་པར་དེ་ཤི་ཡི་གྲོང་གསེབ་པ་ཁག་ཅིག་རྫོང་སྡེ་དེའི་ནགས་ཚལ་ལ་མེ་ཤིང་སྒྲུག་པར་འགྲོ་བའི་སྐབས་ལ། ལམ་བར་དུ་སྡོང་པོ་ཞིག་གི་ཐོག་ལ་རྒྱ་ཡིག་བྲིས་ཡོད་པའི་རས་ཤིག་གིས་ཐུམ་བརྒྱབ་པའི་སྒམ་དཀར་པོ་ཞིག་རྙེད་སོན་བྱུང་ཡོད་པ་དང་། གྲོང་གསེབ་པ་ཚོས་དེ་མ་ཐག་ས་གནས་ཀྱི་ཉེན་རྟོག་པར་གནས་ཚུལ་དེ་མཁོ་སྤྲོད་བྱས་ཡོད་པ་དང་། ཆ་ཤས་ཤིག་ཚིག་བསྡད་ཡོད་པའི་སྒམ་དེ་ལེན་རྒྱུ་དང་ས་གནས་ལ་རྟོག་ཞིབ་གནང་རྒྱུར་ས་གནས་ཀྱི་ཤིང་ནགས་ཀྱི་འགོ་ཁྲིད་སྐུ་ཞབས་བུན་ཏི་ཏའོ་དང་རྫོང་དེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་ཀམ་ལི་གཉིས་ཐེ་བའི་དཔོན་རིགས་ཁག་ཅིག་ཆུ་ཚོད་5འི་རིང་ལ་རྒྱ་མཚོ་ནས་མཐོ་ཚད་ཁྲུ་3642སར་ཡོད་པའི་གྲོང་གསེབ་རེ་པ་རི་བར་རྐང་འགྲུལ་བརྒྱབ་སྟེ་ཕེབས་སྐྱོད་གནང་འདུག། དངོས་ཆས་དེ་གནམ་ནས་གཡུགས་ཡོད་པ་མངོན་གྱི་ཡོད་པ་དང་། སྒམ་དཀར་པོ་དེའི་ནང་ལ་འཕྲུལ་ཆས་ནག་པོ་ཞིག་ཡོད་པ་མཐོང་རྒྱུ་ཡོད་པས། དངོས་ཆས་དེ་གནམ་ནས་ཤིང་སྡོང་ལ་བརྡབས་པའི་སྐབས་ལ་ཁ་ཕྱེ་ཡོད་པ་གསལ་པོ་ཡོད་པ་དང་། སྒམ་དེའི་མཐིལ་དུ་འཕྲུལ་ཆས་དེའི་མེ་རྫས་ཁག་བཞག་ཡོད་འདུག། སྒམ་ཆུང་དེའི་ནང་ལ་རྫས་སྦྱོར་གྱི་ཕྱེ་མ་གང་འཚམ་ཞིག་ཡོད་པ་དེ་གློག་སྐུད་ཞིག་ལ་མཐུད་བརྒྱབ་སྟེ་བཞག་ཡོད་པ་དང་། མེ་རྫས་དེ་ནི་འཕྲུལ་ཆས་དེ་གནམ་ནས་ག་ལེ་ག་ལེ་ས་ལ་འབེབས་བྱེད་ཀྱི་འཕྲུལ་འཁོར་དེའི་མེ་རྫས་ཡིན་པར་མངོན་གྱི་ཡོད་ཅིང་། མངའ་སྡེ་དེའི་ཉེན་རྟོག་པའི་སྤྱི་ཁྱབ་སྐུ་ཞབས་སན་དིབ་གོ་ཡལ་གྱིས་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། ཁོང་ཚོས་དངོས་ཆས་དེ་ག་རེ་ཡིན་མིན་བརྟག་དཔྱད་མཐིལ་ཕྱིན་པ་ཞིག་གནང་གི་ཡོད་འདུག། ཨ་རུ་ན་ཅལ་པར་དེ་ཤིའི་དཔོན་རིགས་ཚོས་ཡ་མཚན་ཅན་གྱི་དངོས་ཆས་དེའི་སྐོར་ལ་རྒྱ་གར་དབུས་གཞུང་ལ་སྙན་སེང་གནང་ཡོད་པ་དང་། མངའ་སྡེ་དེ་ནི་རྒྱ་དཀར་ནག་གཉིས་ཀྱི་དམག་མི་ཚོས་འཐབ་འཛིང་བྱེད་སའི་བསྟི་གནས་ལྟེ་བ་ཞིག་ཆགས་ཡོད་པ་དང་། རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་ལྟ་བུའི་མཐོ་རིམ་དཔོན་རིགས་རྣམས་མངའ་སྡེ་དེར་འཚམས་འདྲི་གཟིགས་སྐོར་ལ་ཕེབས་རྒྱུ་དེར་རྒྱ་ནག་གིས་འགྲིག་མིན་གྱི་དགག་བྱ་བྱེད་ཀྱི་ཡོད་རེད། དེའི་བར་ན་རྒྱ་ནག་གི་དཔྱད་ཞིབ་པ་ཁག་ཅིག་གིས་རྒྱ་གར་གྱིས་རྒྱ་ནག་ལ་ཁོང་ཁྲོ་བསླང་རྒྱུའི་གཏམ་བཤད་བྱེད་ཀྱི་ཡོད་པས། རྒྱ་དཀར་ནག་གཉིས་ཀྱི་དབར་སྔ་ལོ་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་ཞིག་འདི་ལོ་ལངས་སྲིད་པའི་ཉེན་བརྡ་བཏང་བཞག། རྒྱ་ནག་གི་གཏམ་བཤད་དེ་ནི། རྒྱ་གར་རྒྱལ་ཡོངས་བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ལ་སྲིད་བློན་མཆོག་ལ་སློབ་སྟོན་འབུལ་མཁན་སྐུ་ཞབས་ཤིབ་ཤང་ཀར་མེ་ནན་གྱིས་ཉེ་དུས་འབྲོག་ལམ་གྱི་འཐབ་རྩོད་དེ་ནི་རྒྱ་ནག་གིས་རྒྱ་གར་དང་འབྲུག་ཡུལ་གྱི་དབར་མི་མཐུན་པའི་འགལ་ཟླ་བཟོས་ཏེ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་བསྒྲུབ་རྒྱུར་བྱས་པའི་སྐྱོན་བརྗོད་གནང་ཡོད་པའི་རྗེས་ལ་བྱས་ཡོད་འདུག། རྒྱ་ནག་གི་ཉིན་རེའི་གསར་ཤོག་Global Times་གིས་རྒྱ་གར་གྱི་དཔོན་རིགས་ཚོས་ཁྱི་ངན་རྒྱུག་སློང་གི་གཏམ་བཤད་བྱས་པ་དང་། ད་ག་ནང་བཞིན་རྒྱ་གར་གྱི་དབུ་ཁྲིད་ཚོས་རྩོད་རྙོག་ཅན་གྱི་ས་མཚམས་ས་ཁུལ་ཁག་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཀྱི་ཡོད་པ་དེས་ཡུལ་གྲུ་གཉིས་དབར་སྔ་ལོར་འབྲོག་ལམ་དུ་བྱུང་བ་དང་འདྲ་བའི་འཐབ་རྩོད་དང་འདྲ་བའི་འཐབ་རྩོད་གཞན་ཞིག་སློང་སྲིད་པ་ཞིག་རེད་ཅེས་བཀོད་ཡོད་འདུག། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཉེ་དུས་ཨ་རུ་ན་ཅལ་པར་དེ་ཤི་ལ་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་པར་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་ཅིང་། ར་ཤི་ཡའི་གསར་འགྱུར་ལས་ཁང་སི་པུ་ཏི་ནིག་གིས་རྒྱ་ནག་གིས་བོད་ནང་ལ་ཆེས་དེང་རབས་ཅན་གྱི་འཁྲུག་འཛིང་གནམ་གྲུ་གསར་པའི་གྲངས་འབོར་ལ་སྤར་ཆ་བྱས་ཡོད་པ་དེས་ཡུལ་དེས་རྒྱ་གར་དང་མཉམ་དུ་ས་མཚམས་ཀྱི་འཐབ་རྩོད་གཞན་པ་ཞིག་བྱེད་སྲིད་པ་ཞིག་རེད་ཅེས་བཀོད་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཤིན་ཅང་ཡུ་གུར་གྱི་མི་རིགས་གཅིག་འཇུ་བཟུང་བྱེད་རྒྱུའི་བཀའ་རྒྱ་དེ་ཕྱིར་འཐེན་བྱས་པ་དེར་འདོད་བབ་མེད་པའི་གསལ་སྟོན་བྱས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ། བདེ་ཆེན་རྒྱ་མཚོས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་ཕྱི་འབྲེལ་ཁང་གིས་རེས་གཟའ་སྤེན་པའི་ཉིན་རོའི་ཊར་གསར་ཁང་ལ་གསལ་བསྒྲགས་ཤིག་མཁོ་འདོན་བྱས་པའི་ནང་བརྗོད་དོན། རྒྱ་ནག་སྲིད་གཞུང་ལ་འཇར་མ་ནི་ལ་གནས་སྡོད་བྱེད་མཁན་ཌོ་ཁིན་ཨི་ས་ནི་འཇུ་བཟུང་བྱེད་དགོས་པའི་འཇིགས་སྐུལ་རིང་ལུགས་པ་ཞིག་ཡིན་པའི་དཔང་རྟགས་ཁུངས་བཙན་ཡོད་པས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་དང་མུ་མཐུད་ནས་འབྲེལ་བ་བྱེད་བཞིན་ཡོད་ཞེས་བཤད་ཡོད་པ་རེད། རྒྱ་ནག་གིས་སྤྱི་ལོ་2009ལོ་ནས་བཟུང་ཌོ་ཁིན་ཨི་ས་འཇུ་བཟུང་བྱེད་དགོས་ངེས་ཡིན་པའི་འཇིགས་སྐུལ་དྲག་སྤྱོད་པ་ཞིག་ཡིན་པའི་བརྡ་ཐོ་གཏོང་མུས་ཡིན་ཡང་། འོན་ཀྱང་དོན་དངོས་ཀྱི་དཔང་རྟགས་གང་ཡང་གསལ་སྟོན་བྱས་མེད། ད་ལྟ་འཛམ་གླིང་ཡུ་གུར་འཐུས་མི་ཚོགས་ཆེན་གྱི་དྲུང་ཆེ་ཡིན་པ་ཌོ་ཁིན་ཨི་ས་ནས། ན་ནིང་ཟླ་བ་8པའི་ནང་དབྱི་ཊ་ལིའི་གྲོས་ཚོགས་གོང་མའི་ནང་གཏམ་བཤད་བྱེད་པའི་སྐབས། རོམ་གྱི་ཉེན་རྟོག་པས་དུས་ཐུང་ཆུ་ཚོད་3རིང་བཀག་ཉར་བྱས་ཡོད་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱིས་ཚོན་མདོག་དམར་པོའི་བརྡ་ཐོ་དེ་ནི་འཛིན་བཟུང་དང་བཙོན་པ་བྲོས་བྱོལ་ཕྱིན་པ་ཕྱིར་སྤྲོད་བྱེད་རྒྱུའི་ཆེད་དུ་བཟོས་པའི་རྒྱལ་སྤྱིའི་ཉེན་བརྡའི་མ་ལག་ཞིག་ཡིན་པ་རེད། དེ་ནི་བཙོན་པ་བྲོས་བྱོལ་ཕྱིན་པའི་རྒྱལ་ཁབ་ཀྱི་རེ་བ་ལྟར་འཇུ་བཟུང་གི་བརྡ་ཐོ་བཏང་བ་ཞིག་ཡིན་པ་ལས། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་རང་གིས་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་ཞིག་མིན་པ་རེད། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ནང་གི་རྒྱལ་ཁབ་ཁག་གིས་རང་གིས་གཏན་འཁེལ་བྱས་ནས་ཁྲིམས་ལུགས་ཀྱི་གཞི་འཛིན་གྱི་ཐོག་ནས་བྱ་སྤྱོད་སྤེལ་ཡས་ཤིག་ཡིན། དེ་མིན་སྒྲིག་འཛུགས་དེ་གཏན་འཁེལ་ན་དམར་པོའི་བརྡ་ཐོ་དེ་སྒྲིག་འཛུགས་དེས་ཕྱོགས་གཉིས་ལ་མ་ཕྱོགས་པའི་དྲང་ཚུགས་ཀྱི་སྲིད་ཇུས་དང་རྒྱང་འཕེན་བྱེད་རྒྱུ་མེད་པར། ཆབ་སྲིད་དང་དམག་དོན། ཆོས་ལུགས། རིགས་རྒྱུད་བཅས་ཀྱི་ངོ་བོའི་ཐེ་ཇུས་ཀྱི་བྱ་སྤྱོད་ལག་བསྟར་བྱས་མི་ཆོག་ཞེས་གཏན་འཁེལ་བྱས་ཡོད་པ་རེད། ཡུ་གུར་གྱི་སྒྲིག་འཛུགས་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེར་སྐྱོན་བརྗོད་བྱས་ནས་བརྗོད་དོན། ཌོལ་ཀུན་ཨི་ས་འཇུ་བཟུང་བྱེད་རྒྱུའི་བརྡ་ཐོ་དེ་ནི་ཡོངས་སུ་ཆབ་སྲིད་ཀྱི་དམིགས་ཡུལ་ཞིག་ཡིན། རྒྱལ་སྤྱིའི་སྒྲིག་འཛུགས་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་དེ་སྔ་མངོན་གསལ་གྱི་ཡི་གེ་ཞིག་འགྲེམས་སྤེལ་བྱས་པའི་ནང་བརྗོད་དོན། ཌོལ་ཀུན་ཨི་ས་ནི་ཞི་བའི་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ད་ལྟ་ནི་འཇར་མ་ནི་ལ་གནས་སྡོད་བྱེད་ཀྱི་ཡོད་པ་མ་ཟད། འཇར་མ་ནིའི་རྒྱལ་ཁོངས་མི་སེར་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། དེ་མིན་འགྲོ་བ་མིའི་ལྟ་ཞིབ་སྒྲིག་འཛུགས་ནས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་ད་ལྟའི་སྤྱི་ཁྱབ་ནི་རྒྱ་ནག་གི་དེ་སྔའི་སྤྱི་བདེ་ཁང་གི་སྤྱི་ཁྱབ་གཞོན་པ་མ་ཧུང་ཝུའེ་ཡིན་པས། ཁོ་པའི་འགོ་ཁྲིད་འོག་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཚུལ་བཞིན་བྱེད་རྒྱུར་བློ་འཚབ་ཡོད་པའི་གསལ་སྟོན་དང་། སྒྲིག་འཛུགས་དེས་བརྗོད་དོན། རྒྱ་ནག་གིས་ཡང་ནས་ཡང་དུ་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ཀྱི་གཏན་འཁེལ་དང་རྒྱབ་འགལ་བྱས་ནས། ཆབ་སྲིད་ཀྱི་དམིགས་ཡུལ་ལ་བརྟེན་ནས་རྒྱ་ནག་གཞུང་དང་བསམ་ཚུལ་མི་མཐུན་མཁན་འཇུ་བཟུང་བྱེད་རྒྱུའི་ཉེན་བརྡ་གཏོང་གི་ཡོད་པས། རྒྱལ་ཁབ་ཁག་གི་སྲིད་གཞུང་ནས་རྒྱ་ནག་གཞུང་གིས་ཉེན་བརྡ་དམར་པོ་གང་བྱུང་གིས་བེད་སྤྱོད་བྱས་པ་དེ་ཁས་ལེན་བྱེད་རྒྱུ་མེད་པའི་འབོད་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་ཐེངས་37པ་འཚོགས་རྒྱུའི་གོང་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་དང་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཁག་ཤིན་ཏུ་ཞན་དུ་འགྲོ་བཞིན་ཡོད་པའི་ཐད། བདུན་ཕྲག་གཅིག་རིང་གི་ཞུ་གཏུག་ལས་འགུལ་ཞིག་སྤེལ་གནང་ཡོད་པ་རེ་ཞིག་མཇུག་སྒྲིལ་གནང་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་གནང་བའི་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རིང་མིན་རེས་གཟའ་ཟླ་བ་ཉིན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་37པ་རྒྱལ་ཚོགས་ཀྱི་བཀོད་འདོམས་ཁང་གནས་ཡུལ་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་སྐོང་ཚོགས་གནང་རྒྱུའི་གོང་དེར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱི་ཐོག་བདུན་ཕྲག་གཅིག་ཙམ་གྱི་རིང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་ནས། འབྲེལ་ཡོད་དབུ་ཁྲིད་ཁག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ནི་སྔར་བས་ཇེ་སྡུག་ཏུ་ཕྱིན་ནས། བོད་མིར་འགྲུལ་སྐྱོད་བྱེད་པའི་རང་དབང་མེད་པ་དང་། དགོན་སྡེ་ཁག་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་། སྐད་ཡིག་བེད་སྤྱོད་ཀྱི་ཐད་སྐད་ཆ་བཤད་ན། རྒྱ་ནག་གཞུང་གིས་ཁ་བྲལ་རིང་ལུགས་པ་ཡིན་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཁག་སྙན་སེང་ཞུས་གནང་ཡོད་འདུག་དེ་ཡང་སུད་སིར་ཡོད་པའི་སྐུ་ཚབ་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ཐེངས་འདིའི་ལས་འགུལ་གྱི་ཐད་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། ཕྱི་དྲིལ་ལས་ཁུངས་དང་ཨ་ནི་སྐུ་ཚབ་དོན་གཅོད་ཁང་ཐུན་མོང་གི་ཐོག་ནས་ཨ་ནི་འདས་པའི་གི་བདུན་ཕྲག་གཅིག་གི་ནང་ལ་ཡ་ང་ཚོ་བོད་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་ཞུ་གཏུག་གི་ལས་འགུལ་ཅིག་སྤེལ་ཡོད་ཅེས་ཞུ་ཡ་ཡིན། འདིའི་ཐོག་ལ་ཡ་རྩ་བའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37པ་དེ་ད་གཟའ་ཟླ་བ་ནས་འདུག་སེ་འགོ་བཙུགས་འགྲོ་གི་ཡོད་རེད། འདིའི་ཆེད་དུ་ལ་ཡ་ང་ཚོ་ད་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཡོད་པ་དང་བོད་ནང་ལ་དཀའ་ངལ་ཡོད་པ་དེ་འདི་གས་དེ་ཨ་ནི་ཅིག་ཞུ་གཏུག་བྱས་བྱས་ནས་ཨ་ནི་འདས་པའི་གི་ད་བདུན་ཕྲག་གཅིག་ནང་ལ་ཡ་འདུག་སེ་ནས་ལས་འགུལ་ཅིག་སྤེལ་ཡོད་ཅེས་ཞུ་ཡ་ཡིན་ལགས། ཨ་ནི་ལས་འགུལ་དེ་སྤེལ་ནས་ཙམ་པ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་དབུ་ཁྲིད་ཁག་མཇལ་འཕྲད་གནང་ཡ་ཡིན་ན་རེད། ད་ད་ག་ནང་བཞིན་ཅིག་ཕ་གིར་ཡོད་པའི་གཞུང་ཚབ་ལས་ཁུངས་ཁག་གི་ད་གཞུང་ཚབ་མཇལ་འཕྲད་གནང་ཡ་དང་འདྲ་ཡིན་ན་ག་འདྲ་ལས་འགུལ་ག་འདྲ་སྤེལ་གནང་གི་ཡོད་ན། ལགས་རེད། ད་དེ་ནས་གཙོ་བོ་དེ་ང་ཚོ་གཞུང་ཚབ་ཁག་གི་ནས་ཅིག་གི་དེ་གས་དེ་ནས་ང་ཚོས་གཙོ་བོ་གསུངས་པ་རེད། ག་ཟེར་ན་ད་གཞུང་ཚབ་ཁག་དེ་གས་དེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཞུང་ཚབ་ཁག་དེ་གས་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་པའི་སྐབས་སུ་ལ་ཁོ་རང་ཚོ་གཞུང་སོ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 ་གི་ངོས་ནས་ཨ་ནི་ཅིག་གི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་བཀའ་མོལ་གནང་ཡ་གི་གོ་སྐབས་ཤིག་རག་འགྲོ་གི་ཡོད་རེད། འདི་མ་ཡིན་པའི་གི་ད་ཅིག་གི་གཞུང་སོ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 ་ངོས་ནས་ཨ་ནི་རྒྱ་ནག་དང་འབྲེལ་ལམ་གྱི་ཐོག་ནས་ཡང་ཅིག་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡ་བཀའ་མོལ་གནང་ཡ་གི་བརྒྱུད་ལམ་ཅིག་ཡོད་བསྡད་པ་རེད། དེ་ཙམ་ད་ལན་དེ་ཡང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་དེ་ད་ཕྱི་ཟླ་3པའི་ནང་ལ་འདུག་སེ་སླེབས་དེ་ཨ་ནི་ཡང་ཅིག་ལོ་གཅིག་གི་ནང་ལ་ཡ་ཨ་ནི་མ་འོངས་པ་ཨ་ནི་ཚོགས་ཐེངས་འབྱུང་འགྱུར་གྱི་ཚོགས་ཐེངས་གཉིས་འདུག་སེ་ཨ་ནི་ཡོང་ཡ་གི་དེ་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་ད་ཅིག་ཕྱི་ཟླ་3པའི་ནང་ལ་ཚོགས་ཡ་དེ་གལ་ཆེ་ཡ་ཅིག་གི་བརྩི་གི་ཡོད་ལོ་གཅིག་ནང་ལ་རེད་བ། འདི་ཡིན་ཙང་ད་ང་ཚོ་བོད་ནང་གི་གནས་སྟངས་དེ་ཅིག་ཕྱི་ཟླ་3པའི་ནང་ལ་ཡ་གླེང་སློང་བྱེད་ཐུབ་པ་ཡིན་ན་ཐུབ་པ་བྱས། མེད་པ་ཡིན་ན་ཕྱི་ཟླ་6པ་དང་9པའི་ནང་ལ་ཡ་གླེང་སློང་བྱེད་རོགས་བྱེད་ཟེར་ང་ཚོས་མུ་མཐུད་ནས་ཞུ་ཡ་དེ་དེ་རེད། ད་གཙོ་བོ་ཅིག་དེའི་སྒང་ལ་ཡ་ཅིག་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུངས་ཀྱི་འོག་ལ་ཡོད་པའི་གི་སྡེ་ཚན་ཁག་དེ་གའི་དེ་ལ་ཡ་ཡང་ང་ཚོ་བཅར་བྱས་ནས་ཟུར་དུ་བརྗེ་རེས་གནང་བྱས་ནས་ཡང་ཅིག་ཞུ་གཏུག་བྱས་ཡོད་ཞེས་ཞུ་ཡ་ཡིན་ནོ། ཨ་ནི་ང་ཚོ་འདི་འདྲ་ རྒྱལ་ཚོགས་ཀྱི་ད་དབུ་ཁྲིད་དེ་ད་ག་ནང་བཞིན་ཅིག་གཞུང་ཚབ་ལས་ཁུངས་ཁག་གི་གཞུང་ཚབ་ཚོ་ཡ་ཅིག་གནས་ཚུལ་ད་བོད་ནང་གནས་ཚུལ་ད་ཐབས་སྐྱོ་པོ་དེ་འདྲ་འདུག་ཟེར་བྱས་ཅིག་ཁོ་རང་ཚོ་ཡ་ཅིག་འབོད་སྐུལ་ཞུ་བྱས་ཅིག་དེ་འདྲ་གནས་ཚུལ་དེ་ཚོའི་ཐོག་གླེང་སློང་གནང་རོགས་གནང་ཞུ་ཡ་ཅིག་གནས་ཚུལ་ག་རེ་ག་རེ་ང་རང་ཚོ་ཕ་གིར་སྙན་སེང་ཞུ་གནང་གི་ཡོད་ན། ལགས་རེད། ད་གཙོ་བོ་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ད་བོད་ནང་གི་གནས་སྟངས་དེ་ཡར་རྒྱས་མེད་པ་དང་། ཨ་ནི་འདས་པའི་གི་ཅིག་གི་ལོ་གཅིག་ནང་ལ་ཡ་ཨ་ནི་རང་ལུས་མེར་སྲེག་གི་ཨ་ནི་དོན་རྐྱེན་ཅིག་གི་དྲུག་ཅིག་བྱུང་བ། ཨ་ནི་དེ་གའི་དེ་ལ་ཡ་ཨ་ནི་ཚབས་ཆེན་པོ་བརྩི་གི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་བཀྲ་ཤིས་དབང་ཕྱུག་ལགས་ཀྱི་ད་ཅིག་གི་གནད་དོན་སྐོར་ལ་ཡ་ཅིག་ད་རྒྱལ་སྤྱི་གི་ནང་ལ་ཡ་ཅིག་གི་ཁོ་ད་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དེ་ཁ་སང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁོ་རང་ཆབ་སྲིད་དང་རྩ་བ་ནས་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཁོ་རང་གི་འཐབ་རྩོད་བྱེད་དེ་ད་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་འཐབ་རྩོད་བྱེད་དགོས་བསམ་པ། དེའི་ཐོག་ལ་ཡ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡ་གསལ་བའི་གི་ཨ་ནི་དེ་གི་འོག་ལ་ཁོ་རང་གི་འཐབ་རྩོད་གནང་གི་ཡོད་རེད། དེ་ཙམ་དེ་ཁྲིམས་འགལ་རྩ་བ་ནས་མ་རེད་ཟེར་ནས་ད་ང་ཚོ་ད་ལྟ་དེ་ག་ས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ངོས་ནས་དུ་ཕྱིན་གསུངས་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་ཙམ་དེ་གའི་དེ་ཨ་ནི་ཅིག་ཡིག་ཆ་དེ་གའི་དེ་ད་ཁོང་ཚོས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད། དེ་ཙམ་དེ་གཅིག་བྱས། ད་ག་ནང་བཞིན་གྱི་ད་བླ་རུང་སྒར་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བླ་རུང་སྒར་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ད་མི་དེ་གའི་དེ་ཨ་ནི་བསྐོ་འཛུགས་གནང་བྱས་ནས་ཡང་ཅིག་གནས་སྟངས་དེ་གའི་དེ་ཚང་མ་ལ་ཡ་ཨ་ནི་སྟངས་འཛིན་བྱེད་ཡ་དང་དེ་འདྲས་ཀྱི་ད་ཅིག་དེང་སང་གནས་སྟངས་གསར་པ་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་བླ་རུང་སྒར་དགོན་པ་ཙམ་མ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཨ་ནི་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཨ་ནི་དགོན་པ་མང་པོ་ཅིག་ནང་ལ་ཡ་ཨ་ནི་ཅིག་ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་གི་ཨ་ནི་མི་དེ་གའི་དེ་ཨ་ནི་ཅིག་འཛིན་སྐྱོང་བསྐོ་བཞག་བྱས་བྱས་ནས་ཡང་དེ་ནང་ལ་སྟངས་འཛིན་བྱེད་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་དོ་དམ་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་པ་དེ་ང་ཚོ་གནད་དོན་དེ་གའི་དེ་ཞུ་གཏུག་བྱས་ཡོད། དེ་ནང་བཞིན་གྱི་ཁོར་ཡུག་གི་ཐོག་ལ་ཡང་ཅིག་ཞུ་གཏུག་བྱས་ཡོད། ད་ག་ནང་བཞིན་གྱི་བོད་མི་ཚོ་ལ་ཡང་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡང་ཨ་ནི་ཅིག་ཕྱིར་སྐྱོད་ལག་ཁྱེར་སྤྲད་ཀྱི་མེད་པ་དང་། ཨ་ནི་ཅིག་བོད་ནས་ཕྱི་ལོགས་ལ་ཨ་ནི་ཅིག་བསྡད་ཡ་དང་བོད་ནང་ཁུལ་ལ་ཡར་མར་འགྲུལ་བསྐྱོད་བྱེད་ཡ་དང་དེ་གའི་དེ་ཐོག་ལ་ཡང་དམ་དྲག་ཞེ་པོ་ཅིག་ཡོད་པ་དང་དེ་གའི་ཚང་མ་ང་ཚོ་ད་བེད་སྤྱོད་ད་ཆུ་ཚོད་1་ནང་ལ་ཡང་ཞེ་དྲག་ཞེ་དྲག་ཞུ་ཡ་ད་མི་འདུག་དེ་ཡིན་ན་ད་གནད་དོན་དེ་གའི་དེ་ད་གལ་ཆེ་ཡ་བརྩིས་བྱས་ནས་ང་ཚོ་འདུག་སེ་ཞུ་གཏུག་བྱས་ཡོད་ཟེར་ཞུ་ཡ་ལགས། ལགས་རེད། ད་བོད་ནང་ད་གོང་གསུངས་ནང་བཞིན་བྱས་བོད་ནང་ཅིག་ད་བོད་མི་ཚོ་ཅིག་ད་ཕྱི་རྒྱལ་ཁག་ལ་ཅིག་རྒྱ་ནག་མི་སེར་ད་སྤྱི་མཚུངས་དང་འདྲ་བ་ཅིག་སོ་སོའི་ཕ་མ་སྤུན་མཆེད་ཐུག་ག་འགྲོ་ཡ་ཅིག་གཉེན་འཕྲད་འགྲོ་ཡ་དེ་ཚོ་གང་ག་ལ་ད་རྒྱ་ནག་ཡོངས་ལ་ཡ་ད་གང་བྱས་རྒྱ་ནག་མི་སེར་རྒྱ་མི་ཁོ་རང་ཚོ་ཡ་ད་དེ་ཚོ་ད་དུ་བ་མེད་རང་དབང་ལུང་པ་ཡོད་མ་ཤེས་བྱས་ཕྱི་རྒྱལ་ལག་འཁྱེར་འཁྱེར་བྱས་འགྲོ་ཡ་ཡོད་རེད། ད་བོད་ནང་ལ་ཡོད་པའི་ད་བོད་པ་ཚོ་ཡ་དེ་འདྲ་འགྲོ་ཡ་མེད། རྒྱལ་ཁབ་གཅིག་འོག་ལ་ཡ་ད་གང་བྱས་མི་སེར་གཉིས་ལ་ཡ་ད་གང་ལྟར་ཅིག་ཁོ་ཚོ་སྲིད་ཇུས་དེ་ལོགས་ཀ་གཉིས་འཛིན་གོ་བོད་པ་དམ་དྲག་ཅིག་དང་རྒྱ་མི་ལྷུག་ཡངས་ཅིག་དེ་ད་ག་རང་རེད། ག་ས་རྒྱལ་ཁབ་གཅིག་རེད་དེ། རྩ་ཁྲིམས་གཅིག་རེད་དེ། ཡིན་པ་ཡིན་ན་ད་ཅིག་ལག་ལེན་གྱི་སྐབས་སུ་ལ་ཡང་རྦད་ཁོ་རང་ལོགས་ཀ་ཆགས་བསྡད་ཀྱི་འདུག་ཨ། དཔེ་ཆ་བཞག་ན་ཁོར་ཡུག་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱ་ནག་ནང་ལོགས་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་དེ། དེ་ཚོ་ལ་ཡང་ཁ་བྲལ་རིང་ལུགས་རེད་ཟེར་ནས་དེ་རྩ་བ་ཉིད་ནག་ཉེས་དེ་འདྲས་ཕོག་གི་ཡོད་མ་རེད་དེ། ད་བོད་ནང་ལ་ཡང་ནི་ཁོར་ཡུག་ཐོག་ལ་ཡང་ཅིག་སྐད་འབོད་ཅིག་རྒྱག་པ་དང་ངོ་རྒོལ་དེ་ཞིག་རྒྱག་པ་དང་ལམ་སང་ཁ་བྲལ་རིང་ལུགས་རེད་དེ་ཁ་ཅིག་འདི་རེད་ཟེར་རྦད་ཁོ་རང་འཛིན་བཟུང་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ལོ་བདུན་བརྒྱད་དེ་འདྲས་ཀྱི་ཨ་ནི་བཙོན་འཇུག་བྱེད་ཡ་དང་དེ་འདྲས་ཀྱི་ནག་ཉེས་ད་ག་ཚོད་དེ་གནང་གི་ཡོད་རེད། དེ་གའི་དེ་ཆ་ཚང་ང་ཚོ་ཁ་སང་ད་ཞུ་གཏུག་ལས་འགུལ་སྐབས་སུ་ལས་བྱ་དང་སྙན་སེང་ཞུས་ཡོད་ཞེས་ཞུ་ཡ་ལགས། ང་རང་ཚོ་འདི་གནས་ཚུལ་དེ་ཚོ་ཅིག་ཕ་གི་འདི་འབྲེལ་ཡོད་དབུ་ཁྲིད་ཚོ་ཡང་གླེང་སློང་གནང་ཙམ་པ་ཅིག་ཁོ་རང་ཚོས་ཅིག་དེ་ཡ་ཅིག་ལན་འདེབས་ག་གནང་ནས་ཁོ་རང་ཚོ་ག་རེ་གསུངས་སོང་། ད་ཁོ་རང་ཚོ་ངོས་ནས་ཕལ་ཆེར་ད་ཚང་མས་ཀྱི་རྒྱུས་མངའ་ཡོད་པ་དང་ད་ག་ནང་བཞིན་ད་ང་ཚོ་གི་དེ་ཞུས་པ་དེ་ཁོ་རང་ཚོ་གི་ངོས་ལེན་གནང་གི་འདུག་ད་དཀའ་ངལ་ཡོད་པ་དངོས་འབྲེལ་རེད། ཡིན་པ་ཡིན་ན་ད་ང་རང་ཚོ་རྒྱལ་ཁབ་སོ་སོ་སོའི་ངོས་ནས་ད་རྒྱ་ནག་གཞུང་དང་ཐད་ཀར་གྱི་ཅིག་བཀའ་མོལ་གནང་བའི་སྐབས་སུ་དེའི་ནང་ལ་ཡང་ང་ཚོ་གི་བོད་ཀྱི་གནས་སྟངས་དེ་ཅིག་ཡིན་གཅིག་མིན་གཅིག་ད་ཞུ་གི་ཡོད། ཞུ་དེ་སྔ་ཡིན་པ་ཡིན་ན་ཞུས་ཡོད། ལམ་འགྲོ་ནས་ཞུ་གི་ཡོད་ཟེར་དེ་འདྲའི་ཅིག་ཁོ་རང་ཚོ་དེ་གསུང་གི་འདུག་ད་ག་ནང་བཞིན་གྱི་འདིའི་སྒང་ལ་ཡ་ད་ལྟ་ཅིག་ཁོ་རང་ཚོ་གཞུང་ཚབ་ད་ལྟ་རྒྱ་ནག་ལ་ཡོད་པའི་གི་ཨ་ནི་རྒྱལ་ཁབ་སོ་སོ་སོ་གི་གཞུང་ཚབ་ཁག་དང་འབྲེལ་བ་བྱས་བྱས་ནས་མ་འོངས་པ་ཡིན་ན་མུ་མཐུད་ནས་ད་གང་ཅི་དེའི་ཐོག་ལ་ཡ་ནས་གླེང་སློང་བྱས་ཡིན་ཟེར་དེ་འདྲ་ཅིག་གསུང་གི་འདུག་ལགས། ལགས་སོ། ཟླ་བ་ལགས་བྱས་ན་ད་རེས་དུས་ཚོད་དང་བཅས་འདི་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། གོང་དང་བཅས་ཞུས་དེ་ནི་སུད་སི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་སྐུ་ཞབས་ཟླ་བ་ཚེ་རིང་ལགས་རེད། ཟླ་བ་ཚེ་རིང་ལགས་སླར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཞུ་དོན་ཆོག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་སྔོན་མ་ ྋགོང་ས་མཆོག་གིས་ཆོས་འབྲེལ་མཛད་སྐབས་འབར་རྫས་ཤུགས་ཆུང་བ་གས་པའི་དོན་རྐྱེན་དེའི་ཐད་མངའ་སྡེ་གཞུང་དང་དེ་རྗེས་དབུས་གཞུང་གིས་ཞིབ་འཇུག་བྱེད་བཞིན་ཡོད་པ་དང་། ཉེ་ཆར་ངན་ཇུས་འདིང་མཁན་དེ་འཛིན་བཟུང་བྱས་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ནང་པའི་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་དང་པོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་ྋགོང་ས་ྋརྒྱལ་བ་རིན་པོ་ཆེ་མཆོག་གིས་དད་ལྡན་པར་ཆོས་འབྲེལ་རིམ་པར་བསྐྱངས་ཡོད་པ་རེད། ཆོས་འབྲེལ་མཛད་པའི་སྐབས་ཏེ་ཕྱི་ཟླ་དང་པོའི་ཚེས་19ཉིན་མ་ཧཱ་བོ་དྷིའི་མཆོད་རྟེན་ཉེ་འདབས་སུ་ཁྱིམ་ནས་བཟོས་པའི་འབར་རྫས་གཅིག་གས་པ་དང་འབར་རྫས་གཞན་གཉིས་ཉེན་རྟོག་པར་དུས་ཐོག་ཏུ་རྙེད་ཡོད་པར་བརྟེན་མི་ལ་གནོད་པ་སྐྱེལ་ཐུབ་མེད་པ་རེད། འབར་རྫས་གས་པའི་དོན་རྐྱེན་དང་འབྲེལ་གཟའ་པ་སངས་ཉིན་ཀོ་ལ་ཀ་ཏའི་ཉེན་རྟོག་སྡེ་ཚན་གྱི་དམིགས་བསལ་དཔུང་ཁག་གིས་འཇིགས་སྐུལ་ཚོགས་པ་JMBཟེར་བའི་ཚོགས་མི་དང་དོན་རྐྱེན་དེའི་ངན་ཇུས་བཤམས་མཁན་གྱི་མི་དེ་འཛིན་བཟུང་བྱས་ཡོད་པ་རེད། དེ་སྔོན་དོན་རྐྱེན་དང་འབྲེལ་ནས་འཛིན་བཟུང་བྱས་པའི་མི་གསུམ་གྱི་གནས་ཚུལ་ཉེན་རྟོག་པར་སྤྲོད་པ་ལྟར། གཟའ་པ་སངས་ཉིན་རང་ལོ་24སོན་པ་མིང་ལ་ཨ་ལམ་ཟེར་བ་ཞིག་འཛིན་བཟུང་བྱས་པ་དང་། མཉམ་དུ་ཤེས་རྟོགས་གསར་པ་བྱུང་བ་ནི། 2017ལོར་ཨ་ལམ་ཐེངས་གསུམ་རོགས་པ་ལྔ་དང་མཉམ་དུ་ཧའེ་དར་བཱད་དུ་བསྐྱོད་དེ་ཉིན་15རིང་འཚོགས་པའི་འཇིགས་སྐུལ་ཚོགས་པ་JMBཡི་འགོ་ཁྲིད་ཚོགས་འདུར་ཞུགས་པའི་སྐབས། གནས་མཆོག་རྡོ་རྗེ་གདན་དུ་འབར་རྫས་གཏོར་རྒྱུའི་འཆར་གཞི་བཏིང་ཡོད་འདུག་ཨ་ལམ་ཟེར་བ་དེ་ནུབ་བེང་གོལ་གྱི་མུར་ཤི་ད་བཱད་གྲོང་ཁྱེར་གྱི་ཡུལ་མི་ཡིན་པ་དང་། གཟའ་པ་སངས་ཉིན་གྲོང་ཁྱེར་དེའི་རྫོང་ཞིག་གི་སྨན་ཁང་གི་མདུན་ནས་འཛིན་བཟུང་བྱས་ཡོད་འདུག་ད་ལྟའི་ཆར་ཉེན་རྟོག་པས་ཨ་ལམ་རྡོ་རྗེ་གདན་ནམ་བོདྷ་ག་ཡ་རུ་ཕྱིན་ཡོད་མིན་གཏན་འཁེལ་བྱེད་ཐུབ་མེད་ཀྱང་། ཀོལ་ཀ་ཏའི་བེང་ཤལ་ཁྲིམས་ཁང་གིས་དོགས་ཡོད་མི་ཨ་ལམ་ཉིན་10རིང་ཉེན་རྟོག་པའི་བཀག་ཉར་འོག་བཞག་བཅུག་ཡོད་པ་རེད། ཉེན་རྟོག་པས་དོན་རྐྱེན་དེ་ལ་ཞིབ་འཇུག་བྱས་ཏེ་མཇུག་བསྡོམས་བརྒྱབ་པ་ནི། འབར་རྫས་གཏོར་ཏེ་གོང་ས་མཆོག་ལ་ཐད་ཀར་གནོད་འཚེ་བཟོ་རྒྱུའི་དམིགས་ཡུལ་མེད་ཀྱང་། འབར་མའི་ནང་པའི་གྲྭ་པས་ཁ་ཆེ་གྲངས་ཉུང་རོ་ཧིན་གྱའི་དཀའ་ངལ་ལ་སྡུག་པོ་བྱེད་སྟངས་ལ་དགྲ་ཤ་ལེན་ཆེད་ཁ་ཆེའི་དྲག་སྤྱོད་པས་དམངས་ཁྲོད་དུ་ཟིང་བསླང་ཐབས་བྱས་པ་རེད་ཅེས་བརྗོད་ཡོད། རྩ་བའི་འདི་ལོ་གནས་མཆོག་རྡོ་རྗེ་གདན་དུ་དོན་རྐྱེན་དེ་བྱུང་བའི་རྗེས་སུ་སྲུང་སྐྱོབ་ཡག་ཏུ་བཏང་བ་དང་། འཕྲལ་དུ་རྒྱ་གར་གཞུང་གིས་ཞིབ་འཇུག་འགོ་བཙུགས་ཏེ། ཟླ་བ་གཉིས་པའི་འགོ་སྟོད་དུ་ཀོལ་ཀ་ཏའི་ཉེན་རྟོག་སྡེ་ཚན་གྱི་དམིགས་བསལ་དཔུང་ཁག་གིས་གཞུང་གིས་བཀག་སྡོམ་བྱས་པའི་འཇིགས་སྐུལ་ཚོགས་སྡེའི་མིང་ལ་ཇ་མཱད་ཨུལ་མུ་ཇ་ཧི་དིན་བང་ལ་དེ་ཤའམ་JMBཟེར་བའི་ཚོགས་མི་གཉིས་འཛིན་བཟུང་བྱས་ཡོད་པ་རེད། འཇིགས་སྐུལ་ཚོགས་པའི་ཚོགས་མི་གཉིས་ནི་རང་ལོ་24སོན་པ་ཕའི་གམ་བར་ཤེག་དང་། རང་ལོ་31སོན་པ་ཇེ་མུ་རལ་ཤེག་དང་། འཛིན་བཟུང་བྱེད་ཡུལ་ས་གནས་མི་འདྲ་བ་ཡིན་འདུག་པས། མི་དང་པོ་དེ་ནུབ་བེང་གོལ་གྱི་མུར་ཤི་ད་བཱད་གྲོང་ཁྱེར་ནས་འཛིན་བཟུང་བྱས་པ་དང་། མི་གཉིས་པ་དེ་རྡོ་རྗེ་གླིང་ནས་འཛིན་བཟུང་བྱས་ཡོད་པ་རེད། དོགས་ཡོད་མི་གཉིས་སར་ནས་འབར་རྫས་ཀྱི་རྒྱུ་ཆ་ཨ་མོ་ནི་ཡམ་ནའི་ཊི་རེ་ཊི་ཀི་ལོ་50ཙམ་རྙེད་ཡོད་ཅིང་། དོགས་ཡོད་གཉིས་ལ་འཛིན་བཟུང་བྱས་པའི་སྐབས། ཁོང་གཉིས་ཀྱིས་རྒྱ་གར་གྱི་མངའ་སྡེ་བི་ཧར་དུ་ཡོད་པའི་ནང་པའི་གནས་མཆོག་ལ་འབར་རྫས་གཡུག་མཁན་ཁོངས་སུ་ཡོད་པ་ངོས་ལེན་བྱས་ཡོད་རེད་ཅེས་ཉེན་རྟོག་པའི་འགོ་འཛིན་གཞོན་པ་མུར་ལི་དར་ཤར་མ་ཡིས་རྒྱ་གར་གྱི་གསར་ཤོག་Indian Expressལ་བརྗོད་ཡོད་པ་རེད། སྤྱི་ཟླ་གཉིས་པའི་འགོ་སྟོད་དུ་ཞིབ་འཇུག་ཞིབ་ཚགས་སུ་གཏོང་ཆེད། མངའ་སྡེའི་ཉེན་རྟོག་པས་འགན་འཁུར་བླངས་པའི་ཞིབ་འཇུག་བྱེད་བཞིན་པ་དེ། རྒྱལ་ཡོངས་རྟོག་ཞིབ་ལས་ཁུངས་ཀྱིས་འགན་འཁུར་བླངས་ཡོད་འདུག་དེ་རྗེས་རྒྱ་གར་གྱི་Hindustan Timesགསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། རྒྱ་གར་གཞུང་གིས་བཀག་སྡོམ་བྱས་ཟིན་པའི་འཇིགས་སྐུལ་ཚོགས་པ་JMBཡི་དོགས་ཡོད་མི་གཉིས་འཛིན་བཟུང་བྱས་པ་ནི། རང་ལོ་23སོན་པ་ཤིར་མོ་ཧ་མད་དང་། རང་ལོ་22སོན་པ་ཨ་ཛར་ཧོ་སེན་ཡིན་ཞིང་། ད་བར་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་འགས་པའི་དོན་རྐྱེན་དང་འབྲེལ་བ་ཡོད་པའི་མི་ལྔ་འཛིན་བཟུང་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་བགྲོ་གླེང་མདུན་ལྕོག་གི་ལས་རིམ་ནང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བོད་མིའི་སྒྲིག་འཛུགས་ཀྱིས་བོད་དོན་ཞུ་སྐུལ་ལས་འགུལ་སྤེལ་བའི་མཇུག་སྒྲིལ་དང་དོན་སྙིང་ཐད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་དང་མཉམ་དུ་ལས་འགུལ་དེའི་སྐོར་ལ་བཀའ་མོལ་གནང་བའི་གནས་ཚུལ་དེ་གསན་རོགས་གནང་། འཛམ་གླིང་མཉམ་ མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་37པ་དེ་སྐོང་ཚོགས་མ་བྱས་པའི་གོང་ལ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཨ་ནི་སུད་སི་སྐུ་ཚབ་དོན་གཅོད་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གྲོང་ཁྱེར་ཇེ་ནི་ཝ་ནང་ལ་གཟའ་འཁོར་གཅིག་ལྷག་ཙམ་གྱི་རིང་བོད་དོན་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་འདུག་མི་གྲངས་གསུམ་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོས་རྒྱལ་ཚོགས་ཀྱི་འབྲེལ་ཡོད་ལྷན་ཁང་དང་ཨ་ནི་འཐུས་མི་རྒྱལ་ཁབ་སོགས་ལ་ཅིག་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་གནང་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་འཐུས་མི་རྒྱལ་ཁབ་དང་འགྲོ་བ་མིའི་ཐོབ་ཐང་ཐད་ལ་ཕྱག་ལས་གནང་མཁན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཁག་གིས་བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རྒྱབ་སྐྱོར་དང་དོ་སྣང་ཤུགས་ཆེ་བ་ཡོང་དགོས་པའི་ཐད་ལ་དགོས་འདུན་དང་ཨ་ནི་ཞུ་སྐུལ་གནང་ཡོད་ས་རེད། ད་གཟའ་འཁོར་འདིའི་ལས་རིམ་ལ་ཞུ་སྐུལ་ལས་འགུལ་སྤེལ་མཁན་གྲས་སུ་ཡོད་པ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་དང་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གཉིས་མཉམ་དུ་ལས་འགུལ་འདིའི་སྐོར་ལ་བཀའ་མོལ་ཞུ་བའི་ཐབས་ཤེས་བྱེད་ཀྱི། སྐལ་ལྡན་མཚོ་མོ་ལགས། ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ངས་འདི་ནས་འགོ་བཙུགས་ཀྱི། རྣམ་པ་ཚོ་གིས་གཟའ་འཁོར་གཅིག་ལྷག་ཙམ་གྱི་རིང་ཇེ་ནི་ཝ་ནང་ལ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ད་གང་ལྟར་ལས་ཁུངས་མ་ལག་དང་འབྲེལ་བ་ཡོད་པའི་གི་འབྲེལ་ཡོད་དཔོན་རིགས་མང་པོ་ཅིག་དང་རྣམ་པ་ཚོ་གིས་ཐུག་འཕྲད་གནང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་ལས་འགུལ་སྤེལ་ཡོད་ས་རེད། དང་པོ་འདི་ཅིག་གསུངས་དང་། ད་གཟའ་འཁོར་གཅིག་ཙམ་གྱི་ལས་འགུལ་འདི་ཕྱོགས་བསྡོམས་འདྲ་བོ་ཅིག་གནང་བ་ཡིན་ན་ག་འདྲ་འདྲ་བོ་ཅིག་བྱུང་སོང་། ཕྱོགས་བསྡོམས་ཞུས་པ་ཡིན་ན། ད་ལྟ་ང་ཚོ་ཚེས་19ནས་འགོ་བཙུགས་ཏེ་བདུན་ཕྲག་གཅིག་གི་ཞུ་གཏུག་གི་ལས་འགུལ་དེ་ཚགས་ཚུད་པོ་དང་། ཐོག་མའི་ང་རང་ཚོའི་རེ་བ་བྱས་པ་ནང་བཞིན་ཞིག་གྲུབ་སོང་བསམ་པའི་ཚོར་བ་བྱུང་སོང་། དུས་ཚོད་འདི་འདྲའི་ཅིག་ལ་རྣམ་པ་ཚོ་གིས་ཡང་ལས་འགུལ་སྤེལ་དགོས་ཡས་ཀྱི་དགོས་པ་དམིགས་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ཀུན་བཟང་ལགས། འདི་རེད། ད་ལྟ་ང་ཚོ་ཞུ་གཏུག་བདུན་ཕྲག་གཅིག་གི་ཞུ་གཏུག་གི་ལས་འགུལ་དེ་ཐོག་མར་འགོ་བཙུགས་ཡ་དེ་ལོ་སྔོན་མ་2017གྱི་སྤྱི་ཟླ་2པའི་ནང་ལ་ང་ཚོ་འགོ་ད་སྤྱི་བཏང་བོད་མིའི་སྒྲིག་འཛུགས་སྔོན་མ་ནས་ད་ང་ཚོ་1990 80ནས་མང་པོ་ཅིག་འབད་བརྩོན་གནང་། དེ་ནས་བར་སྐབས་ཅིག་ནས་ཅིག་ང་ཚོ་ཉམས་པའི་བཟོ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བྱེད་མ་ཐུབ་པའི་འདྲ་བོ་ཅིག་ལྷག་བསྡད་ཡོད་རེད། ཨ་ནི་ལོ་སྔོན་མ་ང་ཚོ་2017ནས་ང་ཚོ་ཚོགས་འདུ་ཅིག་ཚོགས། དེ་ནས་ང་ཚོ་ད་ལྟ་ཞུ་གཏུག་གི་ལས་འགུལ་དེ་ཐོག་མ་ད་ལྟ་འགོ་ནས་བསྐྱར་གསོ་བྱས་ཏེ་ལོ་སྔོན་མ་གནང་ཐུབ་ཡོད་རེད། བྱས་ཙང་ལོ་སྔོན་མ་དེ་ད་ལྟ་བྱས་བྱས་ནས་ད་ང་ཚོ་མཇུག་སྐྱོང་གི་ཚུལ་གཅིག་བྱས། ད་ལོ་དེ་མུ་མཐུད་ནས་ཅིག་འབད་བརྩོན་ཅིག་བྱས། དང་པོ་དེ། གཉིས་པ་དེ་དུས་ཚོད་ད་ལྟ་བྱེད་དགོས་རྒྱུ་མཚན་ག་རེ་རེད། ད་ཚེས་19ནས་འགོ་བཙུགས་བྱས་ནས་གཟའ་འཁོར་འདི་ནང་ལ་བྱེད་དགོས་རྒྱུ་མཚན་གཙོ་བོ་དེ། གཟའ་ཟླ་བ་སང་ཉིན་གནངས་ཉིན་ཀ་ནས་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེའི་ཚོགས་འདུ་ཐེངས་མ་37དེ་འགོ་བཙུགས་འགྲོ་བ་རེད། བྱས་ཙང་ཚོགས་འདུ་ཐེངས་མ་37དེ་དང་སྐབས་བྱས་མཉམ་དུ་ལ། ད་ལྟ་དུས་རྒྱུན་བདུན་ཕྲག་གཅིག་ཚོགས་འདུ་མ་ཚོགས་བདུན་ཕྲག་གཅིག་གོང་ནས་ཡང་ཇི་ནི་ཝ་ལྷན་ཚོགས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་གི་ཐོག་ལ་གླེང་སློང་ཡོང་ཡ་བྱས་བྱས་ནས་ལྷན་ཚོགས་ཆེན་པོ་ཞིག་ཚོགས་གནང་གི་ཡོད་རེད། ལྷན་ཚོགས་དེ་ད་མཉམ་འབྲེལ་རྒྱལ་ཚོགས་UN Watch ཨིན་སྐད་ཐོག་ནས་ཞུས་པ་ཡིན་ན་གཙོ་བོ་སྣེ་ཁྲིད་བྱས་བྱས་ནས་ཚོགས་པ་25གིས་སྐོང་ཚོགས་གནང་གི་ཡོད་རེད། བྱས་ཙང་ང་ཚོ་དེའི་ནང་ལ་མཉམ་དུ་ལ་འཛུལ་ཞུགས་བྱས་བྱས་ནས་བྱས་ཙང་ཚེས་19ང་ཚོའི་ཞུ་གཏུག་འགོ་བཙུགས་ཡ་དེ་ཚེས་19། དེ་ཁོ་རང་ཚོའི་གི་ཚོགས་འདུ་དེ་སྟབས་བསྟུན་བྱས་ནས་ང་ཚོ་ཆ་ཤས་ལེན་ཡ་དང་འབྲེལ་ཡོད་མི་ཐུག་ཡ་བྱས། དེ་ནས་འགོ་བཙུགས་ཤིང་ད་ད་ལྟ་ཟླ་འཁོར་འདིའི་ནང་ལ་དམིགས་བསལ་ང་ཚོ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ད་དེ་གཉིས་ཆགས་ཀྱི་འདུག། ལས་འགུལ་སྤེལ་རྒྱུན་རིང་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་དེ་འདྲའི་མང་ལོས་འདྲ་བོ་ཅིག་ཐུག་འཕྲད་བྱས་བྱུང་ཡོད་ན། དེ་ག་ནང་བཞིན་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོ་གི་སྐུ་ཚབ་མང་ལོས་འདྲ་བོ་ཅིག་ཐུག་འཕྲད་བྱས་བྱུང་ཡོད་རེད། ལགས་རེད། བདུན་ཕྲག་གཅིག་དེའི་རིང་ལ་ང་ཚོ་ད་རྒྱལ་ཁབ་བྱེ་བྲག་མིང་གཅིག་གཉིས་ཤིག་ཞུ་མ་དགོས་བྱས་ཏེ་རྒྱུ་མཚན་འདུག་མ་ཞུ་ཡས་དེ་ཁོ་རང་ཚོ་ནས་ང་ཚོ་ལ་རེ་འདུན་དེ་སྟོན་གྱི་འདུག། བྱས་ཙང་ང་ཚོ་དམིགས་བསལ་པར་རྒྱག་ཡ་དང་ཕྱི་བསྒྲགས་རྒྱག་བྱས་ཡོད་མ་རེད། ཁོ་རང་ཚོ་མཉམ་དུ་ཚོགས་འདུ་བྱས་ཡ་དེ། ལྷག་པར་དུ་ཨ་ནི་རྒྱལ་ཚོགས་ཀྱི་གཙོ་འཛིན་གྱི་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད། ཡང་རྒྱལ་ཚོགས་ཀྱི་ད་ལྟ་ང་ཚོ་ཞུ་གཏུག་དང་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྒང་ལ་ཐུགས་སྣང་གནང་ཡ་གི་ཡང་ཁྱད་ལས་རྟོག་ཞིབ་མི་སྣ་གི་ལས་ཁུངས་ཞེས་བྱས་ནས་ལོགས་ཀ་ཅིག་ཡོད་རེད། ཁོ་རང་ཚོ་ཚང་མ་བྱས་ཙང་ད་གལ་སྲིད་ང་ཚོ་རྒྱལ་ཚོགས་ཀྱི་ད་ཚོགས་མི་ཇི་ནི་ཝ་ལ་ད་ལྟ་སྐུ་ཚབ་ཡོད་ཤག་པ། ད་གྲངས་ཀ་འདྲ་བོ་ཅིག་ཞུས་པ་ཡིན་ན་གྲངས་ཀ་རྒྱལ་ཁབ་སྐུ་ཚབ་17ཞིག་ཐུག་ཐུབ་པ་བྱུང་སོང་། ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་འཛིན་གྱི་ལས་ཁུངས་ཐད་ཀར་འབྲེལ་བ་ཡོད་ཤག་པ་ལས་བྱེད། ཨ་ནི་ཁྱད་ལས་རྟོག་ཞིབ་མི་སྣ་གི་ལས་བྱེད་ཁག་ཞིག་ད་ཁ་སང་བྱས་བྱས་ནས་བདུན་ཕྲག་གཅིག་གི་རིང་ལ་ཚོགས་འདུ་ཧ་ལས་པའི་མང་པོ་ཚོགས་ཐུབ་སོང་། འདོད་པ་ཁེངས་པོ་ཞིག་བྱུང་སོང་། ད་དཔེར་ན་ཅིག་ང་ཚོ་ཚོགས་འདུ་བང་བསྒྲིགས་པ་ནས་ཉི་མ་གཅིག་ལ་ཚོགས་འདུ་ཉུང་མཐའ་ཚོགས་འདུ་ལྔ། ཨ་ནི་ཚོགས་འདུ་གི་དུས་ཡུན་དེ་ནས་ང་ཚོ་ད་ལྟ་རྒྱལ་ཁབ་དང་རྒྱལ་ཚོགས་ཀྱི་འབྲེལ་ཡོད་ ལས་བྱེད་ཁག་ཐུག་དུས་ཀ་ཉུང་མཐའ་ཆུ་ཚོད་1། འགའ་ཤས་ལ་ཆུ་ཚོད་1་དང་ཕྱེད་ཀ་ང་རང་ཚོ་ཕར་གནད་དོན་ཡར་སྙན་སེང་ཞུ་ཡ་དང་ཁོ་རང་ཚོ་ནས་ཐུགས་སྣང་ཆེན་པོ་གནང་བྱས་བྱས་ནས་ཚུར་དྲི་བ་བཀོད་ཡ་དང་བྱས་བྱས་ནས་ཚང་མ་ལ་ད་ཉུང་མཐའ་ཆུ་ཚོད་1་དང་1་དང་ཕྱེད་ཀ་ཨེ་འདྲས་ཀྱི་བགྲོ་གླེང་གི་གོ་སྐབས་ཅིག་བྱུང་སོང་། རྒྱལ་ཚོགས་ཀྱི་འབྲེལ་ཡོད་སྐུ་ཚབ་རྣམ་པ་ཚོ་དང་ཐུག་འཕྲད་གནང་བའི་སྐབས་སུ་རྣམ་པ་ཚོ་གིས་ཅིག་ཞུ་སྐུལ་གནང་ཡས། རྣམ་པ་ཚོ་གིས་འབོད་སྐུལ་གནང་ཡས། དགོས་འདུན་བཏོན་ཡས་ཀྱི་དོན་ཚན་གཙོ་ཆེ་བ་ག་རེ་ག་རེ་ཆགས་ཀྱི་ཡོད་རེད་པས། འདི་དང་སྦྲགས་ནས་ཅིག་ད་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཚོ་གི་སྐུ་ཚབ་རྣམ་པ་ཚོ་གིས་རྣམ་པ་ཚོ་གི་དགོས་འདུན་དང་ཅིག་གང་ལྟར་ཞུ་སྐུལ་འདི་ཚོ་ལ་ཡ་ལན་གནང་ཕྱོགས་འདི་ཚོ་ག་འདྲ་རུ་ཡོང་གི་འདུག། ལགས་རེད། ད་ང་ཚོ་གི་ཡར་སྙན་སེང་ཞུ་ཡ་གཙོ་བོ་དེ་ད་གོང་ལ་ཞུས་པ་ནང་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བྱས། ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་ད་རྒྱ་ཆེན་པོ་ཞེ་དྲག་རེད། བོད་ནང་ལ་ད་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གཞུང་གི་རྡོག་རོལ་ཧ་ལས་པའི་ཚབས་ཆེན་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་ཞུ་ཡ་དེ་ཅིག་ཁ་གསལ་པོ་ཡོང་ཡ་དང་གནད་དོན་དོན་ལ་ཅིག་ཐིག་པ་ཡོང་ཡའི་ཆེད་དུ་ང་ཚོ་གནད་དོན་ཁག་ཞུས་ནས་ད་རྒྱ་ཆེ་ས་ནས་ང་ཚོ་སྡེ་ཚན་ལྔ་འདྲ་བོ་ཅིག་ལ་དབྱེ་བ་ཕྱེ་ཅིག་སྙན་སེང་ཞུས་ཡོད། དང་པོ་དེ་བོད་ནང་གི་ཆོས་དད་ཀྱི་རང་དབང་གནས་སྟངས་ག་འདྲས་ཡོད་མེད། གཉིས་པ་དེ་བོད་ནང་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་བོད་མི་ཚོ་ལ་ཅིག་གོ་སྐབས་དང་རང་དབང་ག་ཚོད་ཡོད་མེད། གསུམ་པ་དེ་བོད་ནང་ལ་འགྲོ་འོང་གི་རང་དབང་། ཨ་ནི་དེ་ནས་བཞི་པ་དེ་ད་ལྟ་རྒྱ་ནག་གཞུང་གི་འཛུགས་སྐྲུན་ཁག་ལ་ཁེལ་བྱས་བྱས་ནས་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་ག་ཚོད་འགྲོ་གི་ཡོད་མེད། ལྷག་པར་དུ་ད་ལྟ་ད་ང་ཚོ་གྲོགས་པོ་མང་པོ་ཅིག་བཙན་དབང་གི་ཐོག་ནས་གནས་སྤོས་བྱེད་དགོས་ཀྱི་ཡོད་པ་དང་བྱེད་བཅུག་གི་ཡོད་པ་དེ་ཚོའི་གནས་སྟངས་བཅས། ཨ་ནི་རང་ལུས་མེར་སྲེག་གི་གནས་སྟངས་དེ་རྒྱ་ཆེ་ས་ནས་རེད། གནད་དོན་ཡར་སྙན་སེང་ཞུ་ཡས་དེ། ད་ང་ཚོ་ཆོས་དད་རང་དབང་གི་སྒང་ལ་སྤྱི་ཡོངས་ཀྱི་གནས་སྟངས་དང་སྤྲུལ་སྐུ་ཡང་སྲིད་ཀྱི་སྒང་ལ་ཐེ་བྱུས་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཞུས་བྱས་བྱས་ནས། དེའི་ནང་ལ་དམིགས་བསལ་ད་ལྟ་ང་རང་ཚོ་གི་རྒྱལ་ཚོགས་ཀྱི་ཚོགས་མི་ཡིན་ནའི་འདྲ། ཨ་ནི་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་གི་ལས་བྱེད་ཚོ་ནས་དམིགས་བསལ་གྱི་ཐུགས་སྣང་གནང་དགོས་པ། ད་ལྟ་ང་ཚོ་གི་སེམས་འཚབ་བྱེད་དགོས་ས་དེ་ཨ་ནི་བླ་རུང་སྒར་དང་ད་ལྟ་ཡ་ཆེན་སྒར་ལ་བཙུན་མ་ཚོ་གི་གནས་སྟངས་ག་འདྲས་ཆགས་ཡོད། ཨ་ནི་ཅིག་ཆོས་ཞུ་བ་དང་སློབ་སྦྱོང་གནང་མཁན་ཚོ་ད་ལྟ་རང་དབང་མེད་པ་ད་ཅིག་ཕྱི་ལོགས་ཕྱིར་འབུད་བཏང་བའི་གི་གནས་སྟངས་དེ་ཡང་ང་ཚོ་གི་གནད་དོན་འབུར་སུ་བཏོན་ཡ་དང་། སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་གནད་དོན་ཡང་སྙན་སེང་ཞུས་པའི་སྐབས་ལ་བཀྲ་ཤིས་དབང་ཕྱུག་ད་ནང་ང་རང་ཚོ་བཀྲ་ཤིས་དབང་གི་གནད་དོན་ཡང་འབུར་སུ་གླེང་ཡ་དང་། འགྲོ་འོང་གི་རང་དབང་གི་སྐབས་ལ་ད་ལོ་སྔོན་མ་ང་ཚོ་དུས་འཁོར་དབང་ཆེན་གྱི་སྐབས་ལ་ཅིག་འགྲོ་ཆོག་པའི་གི་ལག་ཁྱེར་རག་པ་ཡིན་ནའི་ད་བལ་ཡུལ་དང་དེ་འདྲ་འགྲོ་བ་ཡིན་ན་ཡང་དུས་འཁོར་དབང་ཆེན་འགོ་མ་བཙུགས་གོང་ནས་ཅིག་རང་དབང་མེད་པར་ཕྱི་ལོགས་ལོག་དགོས། བོད་ལ་ལོག་དགོས་ཆགས་པ་དང་། ད་ཉེ་ཆར་རང་ང་ཚོ་ཕྱི་ཟླ་དང་པོའི་ནང་ལ་ད་ཨ་མདོ་ཁུལ་ནས་བོད་པ་མང་པོ་ཅིག་ད་ཅིག་ཆོས་ཞུ་བྱས་ནས་ཕེབས་པ་དེ་ཚོ་བཙན་ཁྲིད་བྱས་བྱས་ནས་ཡར་སྐད་བཏང་བ་དང་། འདི་ཅིག་བྱས་ནས་ད་ང་ཚོ་གནད་དོན་སྤྱི་ཡོངས་ཀྱི་གནད་དོན་བྱས། དེ་ནས་ང་ཚོ་གནས་ཚུལ་གཅིག་དང་བྱེ་བྲག་གཅིག་ཡང་ང་ཚོ་འབུར་སུ་བཏོན། ཨེ་འདྲ་ཅིག་ཡར་སྙན་སེང་ཞུས་ཡོད་རེད། ད་དེའི་སྐབས་ལ་ད་སྙན་སེང་ཞུས་བྱས་ནས་ཁོ་རང་ཚོ་ལ་དགོས་འདུན་གཙོ་བོ་དེ་ང་ཚོ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ད་རྒྱལ་ཁབ་ཚོགས་མི་རྒྱལ་ཁབ་ཁག་ཚོ་ཡིན་ན་ད་ཁོ་རང་ཚོ་རྒྱ་མི་ལ་ད་རྒྱ་གཞུང་མཉམ་དུ་ལ་ད་ལྟ་ཚོང་འབྲེལ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། ཕར་ཚུར་བཀའ་མོལ་ཤུགས་ཆེན་པོ་ཞིག་འགྲོ་གི། དེ་དུས་སྐབས་ལ་འགྲོ་བ་མིའི་ཐོབ་ཐང་དེ་གནད་འགག་ཅིག་གཟིགས་རོགས་གྱིས། ཡ་མེད་མ་བཏང་བྱས་བྱས་ཐུགས་སྣང་གནང་དགོས་འདུག་ཞེས་བྱས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ད་ལྟ་ད་ཚོགས་ལ་ཉེ་བའི་ད་ལྟ་37། ད་ལྟ་རྒྱལ་ཚོགས་ཀྱི་ཚོགས་ཐེངས་37་དེ་སྐབས་ལ་ཅིག་སེམས་འཚབ་ཅིག་སྟོན་དགོས་ཀྱི་འདུག། ཁྱེད་རང་ཚོ་གིས་གལ་སྲིད་གནད་དོན་དེ་སེམས་འཚབ་མ་སྟོན་པ་ན་འདི་གི་རྒྱལ་སྤྱིའི་ནང་ལོགས་ལ་ག་རེ་གསལ་པོ་ཞིག་ད་འགྲོ་བ་མིའི་ཐོབ་ཐང་འདི་ཁ་ནས་འགྲོ་བ་མིའི་ཐོབ་ཐང་ཞེས་བྱས་ནས་གསུང་གི་འདུག་སྟེ། ཡིན་ནའི་དོན་དངོས་སུ་ཅིག་གནད་དོན་སེམས་འཚབ་གནང་དགོས་ཡ་གི་གོ་སྐབས་དེའི་སྐབས་ལ། གལ་སྲིད་གོ་སྐབས་དེ་འཇུ་མ་ཐུབ་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་ན་བསམ་པའི་སེམས་འཚབ་དང་། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚོ་ལ་ཡིན་ནའི་དོགས་པ་ཆེན་པོ་ཅིག་སླེབས་ཡོང་གི་འདུག། བྱས་ཙང་དེ་ཚོ་གོ་སྐབས་དེ་འཇུ་དགོས་ཀྱི་འདུག། དེ་ནས་ད་ལྟ་ཕྱི་ཟླ་11་གི་ནང་ལོགས་ལ་ད་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཅིག་སྲུང་བརྩི་གུས་ཞབས་ག་འདྲས་བྱེད་ཀྱི་ཡོད་མེད་ཅིག་ད་ལྟ་རྒྱལ་ཚོགས་ཀྱི་བསྐྱར་ཞིབ་ཐེངས་མ་གསུམ་པ་དེ་སླེབས་ཀྱི་ཡོད། ད་དེ་གོ་སྐབས་དེ་ལོ་བཞི་གི་རྗེས་ལ་ཐེངས་མ་གཅིག་མ་གཞི་ཡོང་གི་ཡོད་མ་རེད། བྱས་ཙང་དེ་གོ་སྐབས་དེ་ད་དམ་འཛིན་བྱས་བྱས་ནས་ངེས་པར་དུ་ཅིག་གནད་དོན་བླང་དགོས་ཀྱི་འདུག། ད་དགོས་འདུན་ཞུ་ཡ་གཙོ་བོ་དེ་ཚོ་ཆགས་ཀྱི་འདུག། ད་ཁོ་རང་ཚོ་ནས་ཡ་ལན་བྱེད་ཡ་དེ་ཅིག་ང་ཚོ་དཔེ་ད་ལྟ་རྣམ་འགྱུར་སྟོན་ཡ་ཡིན་ནའི་རེད། ཐུགས་སྣང་གནང་ཡ་ཡིན་ནའི་རེད། དྲི་བ་ཚུར་ལ་ང་ཚོ་ལ་དྲི་བ་བཏང་ཡ་ཡིན་ནའི་དཔེ་ཅིག་བཟང་པོ། ཅིག་དགའ་ཚོར་ཆེན་པོ་ཅིག་གི་ཐོག་ནས་ཡོང་གི་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་བྱེད་ཚོ་གིས་རྣམ་པ་ཚོ་གིས་ཅིག་གང་ལྟར་ཞུ་སྐུལ་གནང་ཡས་ཀྱི་དོན་དག་འདི་ཚོ་ལ་དོ་སྣང་ཆེན་པོ་ཅིག་གནང་གི་འདུག་གསུངས་སོང་། ད་དོ་སྣང་གནང་བ་ཙམ་མ་ཡིན་པ་ཅིག་ཁ་ཡོད་ལག་ཡོད་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་བཞག་ཡས་ལ་མཚོན་པའི་གང་ལྟར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་བཏང་ཡོང་ཡས་ཐད་ལ་འདི་འདྲས་ཅིག་བྱེད་ཀྱི་ཡིན། འདི་འདྲས་ཅིག་བྱེད་ཐུབ་ཀྱི་རེད་ཟེར་ཡས་ཀྱི་ཅིག་དགོངས་ཚུལ་གསུང་མཁན་འདྲ་བོ་འདི་འདྲས་ཡོང་གི་འདུག་པས། ད་གང་ལྟར་ཁ་ཡོད་ལག་ཡོད་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྒྱབ་སྐྱོར་འདི་འདྲས་ཅིག་བྱེད་ཀྱི་ཡིན་གསུང་མཁན་འདི་འདྲས་ག་འདྲས་ཡོང་གི་འདུག། ད་ད་ལྟ་འདི་ད་ཁག་གཉིས་ཆགས་ཀྱི་རེད། ད་ལྟ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ནས་ཁས་ལེན་ཞུས་ན་རེད། ཅིག་བྱེད་ཀྱི་ཡིན་ལབ་ཐག་ཆོད་པོ་ཅིག་གསུང་སྟངས་དང་། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་ཁག་ནང་ལ་ཕྱག་ལས་གནང་མཁན་གྱི་དེ་ཡོད་ལས་བྱེད་ཁག་ད་ཁོ་རང་ཚོས་ད་དབང་ཆ་དང་སྐུ་དབང་དེ་ལོགས་ཀ་ལོགས་ཀ་ཡིན་དུས་ཨ་ནི་ཅིག་ང་ཚོ་ལ་ལན་སླེབས་སྟངས་དང་ཡ་ལན་བྱེད་སྟངས་དེ་མ་འདྲ་གཉིས་ཆགས་ཀྱི་འདུག་ད་ལྟ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཀྱི་ཁག་ནང་ཕྱག་ལས་གནང་མཁན་ཚོ་ནས་ཐུགས་སྣང་ཆེན་པོ་གནང་གི་འདུག་གཉིས་པ་དེ་ད་ལྟ་ཁོ་རང་ཚོས་ཀྱི་ང་ཚོས་བྱེད་ཐུབ་ཡ་ཡོད་གི་ད། ད་ལྟ་ཀུན་གསལ་ལགས་མཁྱེན་གྱི་རེད། ཉེ་ཆར་ཚེས་19ཉིན་མོ་བཀྲ་ཤིས་དབང་ཕྱུག་ལགས་ལ་ཡོངས་ཁྱབ་བསྒྲགས་གཏམ་ཅིག་ད་ལྟ་ལས་ཁུངས་ནས་སྤེལ་གནང་ཡོད་རེད། ཚེས་21ཉིན་ཀ་སྤེལ་ཡོད་རེད། ང་ཚོ་ད་ཚེས་19ཉིན་ཀ་ཐུག་ཡོད་རེད། ཁོ་རང་ཚོ། ད་ཅི་ད་འདི་ཨེ་འདྲ་ཅིག་མི་མང་གི་ཐོག་ལ་ཡོངས་ཁྱབ་བསྒྲགས་གཏམ་བྱེད་ཡ་དང་རྒྱ་ནག་གཞུང་ལ་དྲི་རྩད་བྱེད་ཡ་དེ་རྒྱལ་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དེ་མགོ་རྙོག་པོ་རེད། མང་པོ་ཅིག་གི་ཁས་ལེན་ཅིག་དགོས་རེད། མང་པོ་ཅིག་གི་ད་གཙོ་བོ་ཆེ་བ་མང་པོ་ཅིག་གི་རྒྱབ་སྐྱོར་དགོས་ཡོད་རྒྱུ་ལས་སླ་པོ་ཅིག་མ་རེད། ཡིན་ན་ཁོ་རང་ཚོ་གི་འབྲེལ་ཡོད་ང་ཚོ་ཐུག་རྒྱུ་ལས་བྱེད་ཁོ་རང་ཚོ་ག་རེ་ཁས་ལེན་བྱེད་ཀྱི་འདུག་ཞུས་པ་ཡིན་ན། ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན། ད་ལྟ་བཀྲ་ཤིས་དབང་ཕྱུག་གི་གནད་དོན་ཙམ་མ་རེད། ད་ལྟ་བླ་རུང་སྒར་དང་ཡ་ཆེན་གྱི་སྒར་གྱི་གནས་སྟངས་ཀྱི་ཐོག་ལ་རྒྱ་ནག་གཞུང་ལ་དྲི་རྩད་ཅིག་བཏང་ཡོད་རེད། རྒྱལ་ཚོགས་ཀྱི་ད་ལྟ་བཙན་འོག་གི་ཐོག་ནས་ད་ལྟ་འཇུ་བཟུང་བྱས་པའི་གི་ཚོགས་ཆུང་ཅིག་ཡོད་རེད། ཁོ་རང་ཚོ་ནས་བཀྲ་ཤིས་དབང་ཕྱུག་གི་ཐོག་ལ་ད་ཤོག་གྲངས་དགུ་བྱས་པ་གི་ཁོ་རང་ཚོ་གི་བསམ་ཚུལ་བསམ་འཆར་ཨེ་འདྲ་ཅིག་སྤེལ་གནང་ཡོད་རེད། བྱས་ཙང་ཁོ་རང་ཚོས་ཀྱིས་མུ་མཐུད་ནས་མང་པོ་ཅིག་བྱས་ཡོད་རེད། མུ་མཐུད་ནས་ད་དུང་བྱེད་ཀྱི་ཡིན་ཟེར་བྱས་ནས་དེ་གསུང་གི་འདུག་ཡིན་ནའི་ད་རྒྱལ་ཁབ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁོ་རང་ཚོ་ནས་གསུང་ཡ་ལ། གོ་སྐབས་རེད། ང་ཚོ་གོ་སྐབས་དེ་ལེན་གྱི་ཡིན། ཡིན་ནའི་ད་འདི་ཁོ་རང་ཚོས་ཡང་ཕྱི་སྲིད་ལས་ཁུངས་ཀྱི་ཐོག་ནས་བཀའ་འཁྲོལ་ཡོད་པའི་ཐོག་ནས་བྱེད་དགོས་ཀྱི་ཡོད་དུས་ད་ལྟ་ང་ཚོ་ལམ་སང་ཁས་ལེན་ཞུ་ཐུབ་ཡ་མི་འདུག་ཡིན་ནའི་ང་ཚོ་ག་རེ་གསུངས་པ་དེ་ཏན་ཏན་ང་ཚོ་ཕྱི་སྲིད་ལས་ཁུངས་ལ་ར་འཕྲོད་པ་ཅིག་དང་ཨ་ནི་མུ་མཐུད་ནས་ང་ཚོ་འབྲེལ་བ་བྱས་བྱས་ནས་ཡང་སྲིད་ཕེབས་རོགས་གནང་གསུང་གི་འདུག་འདི་ཕེབས་པ་ཡིན་ན་ང་ཚོ་ལ་དཔེ་ཕན་ཐོགས་ཀྱི་འདུག་དངོས་ཡོད་ཀྱི་གནས་སྟངས་ས་གནས་ལ་ག་རེ་ག་རེ་འགྲོ་གི་ཡོད་པ་དེ་ང་ཚོ་ལ་བསམ་བློ་བཏང་ཡ་ལ་ཁྱད་པར་ཅིག་འགྲོ་གི་འདུག་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སྤྲད་ཀྱི་འདུག་བྱས་ཙང་ཁོ་རང་ཚོས་ང་ཚོ་ལས་ཁུངས་ལ་བཅར་དུས་སྐབས་ལ་དགའ་བསུ་བྱེད་ཡ་དང་ཨ་ནི་མུ་མཐུད་ནས་ཕེབས་ཡོང་རོགས་བྱེད་དེ་ཕན་ཐོགས་པོ་བྱུང་སོང་གསུང་གི་འདུག་བྱས་ཙང་ལམ་སང་ཁས་ལེན་བྱེད་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་གསུང་ཡ་གི་ཁོ་རང་ཚོ་ལ་སྐུ་དབང་འདི་ཡོད་མ་རེད། ཅིག་བརྒྱུད་རིམ་མང་པོ་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་དུས། ཡིན་ནའི་རྒྱལ་ཚོགས་ཀྱི་ཐོག་ཕྱག་ལས་གནང་མཁན་ཁོ་རང་ཚོ་ཡིན་ན་ཨོ་འགྲིག་གི་རེད། ང་ཚོ་ཅིག་ད་ལྟ་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱས་བྱས་ནས་རྒྱལ་ཚོགས་ཀྱི་ཡར་ལ་ཡིག་ཆ་ཆ་ནང་ལོགས་ལ་འཇུ་ཡས་དེ་ཁོ་རང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཟེར་ཏེ་ཁས་ལེན་བྱེད་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་བྱེད་དང་ཨ་ནི་རྒྱལ་ཁབ་ཚོའི་སྐུ་ཚབ་རྣམ་པ་ཚོ་ལ་འགྲེལ་བརྗོད་གནང་ཡས་ཀྱི་དོན་ཚན་ལྔ་བྱས་པ་ཅིག་ཡོད་གསུང་གི་འདུག་ད་ཁོ་རང་ཚོ་གི་ངོས་ནས་དོན་ཚན་ལྔ་འདིའི་ནང་ནས་ཅིག་གནད་འགག་ཆེ་བ་དོ་སྣང་ཆེ་བ་བྱེད་འགྲོ་ཅིག་ག་རེ་ར་ཆགས་ཀྱི་འདུག་ད་དམིགས་བསལ་དོན་ཚན་ལྔ་འདིའི་ནང་ནས་ཅིག་གི་གནད་དོན་ག་རེ་དེ་ལ་དོ་སྣང་ཆེ་བ་བྱེད་ཀྱི་འདུག་འདི་རེད་ཤག་ཀུན་བཟང་ལགས། སྤྱིར་རྒྱལ་ཁབ་ད་ལྟ་ང་ཚོ་ཞུ་གཏུག་བྱེད་མཁན་ཚང་མ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ག་ཐུགས་སྣང་གནང་མཁན་རྒྱལ་ཁབ་ཀྱང་ཡིན་དུས། ཡིན་ནའི་རྒྱལ་ཁབ་ཁོ་རང་ཚོ་ནས་ཡང་བྱེ་བྲག་འགྲོ་བ་མིའི་ཐོབ་ཐང་གི་དོ་སྣང་དེ་རྒྱལ་ཁབ་ཁོ་རང་ཚོ་གི་ཕྱི་སྲིད་ཀྱི་སྲིད་བྱུས་དང་འབྲེལ་བ་གི་གནད་དོན་ལོགས་ཀ་རེད་ཤག་ཆ་ཚང་། ད་རྒྱལ་ཁབ་ང་མིང་ཞུ་གི་མེད། རྒྱལ་ཁབ་གཅིག་ཡིན་ན་ཆོས་དད་རང་དབང་གི་སྒང་ལ་ཁོང་ཚོ་ཤུགས་རེད་ཤག་ཁོ་རང་ཚོ་ཕྱི་སྲིད་ཀྱི་སྲིད་བྱུས་ནང་ལོགས་ལ་ཆོས་དད་རང་དབང་འདི་དམིགས་བསལ་འབུར་དུ་སྟོན་གྱི་འདུག་འདུག་ད་སྤྱིར་བཏང་ཆོས་དད་རང་དབང་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་མང་ཆེ་གིས་གནད་འགག་ཆེན་པོ་བརྩི་གི་འདུག་ཨེ་འདྲས་མ་རེད་ཤག་དེ་ཡང་རྒྱལ་ཁབ་གཞན་པ་ཅིག་ཡིན་ན་གྲངས་ཉུང་མི་རིགས་ཀྱི་རང་དབང་གི་ཐོག་ལ་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ཡིན་དུས་ཡང་ང་ཚོ་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་རང་དབང་འདི་ག་ད་དེ་ང་ཚོ་ཞུ་གཏུག་བྱེད་དུས་མ་བྱས་གོང་ནས་ཀུན་བཟང་ལགས་གཅིག་འདི་རེད། རྒྱལ་ཁབ་སུ་ལ་ང་ཚོ་ཐུག་གི་ཡོད་པ་ཡིན་ནའི་ཁོ་རང་ཚོ་གི་ཕྱི་སྲིད་ཀྱི་སྲིད་བྱུས་ཀྱི་ཐོག་ལ་ག་འདི་ལ་དོ་སྣང་ཆེ་བྱེད་ཀྱི་འདུག་ལ་དེ་ང་ཚོ་སྔོན་ནས་ནང་སྦྱོང་བྱེད་བྱས་འགྲོ་གི་ཡོད་རེད། རེད་རེད་རེད། འདི་གནད་འགག་ཆེན་པོ་རེད། བྱས་ཙང་ཁོ་རང་ཚོ་ནང་སྦྱོང་བྱས་བྱས་ད་ང་ཚོ་གནད་དོན་གང་ཚང་ཡར་སྙན་སེང་ཞུས་བྱས་བྱས་ནས་ཨ་ནི་གལ་སྲིད་ཁོ་རང་ཚོའི་སྲིད་བྱུས་དེ་ད་ཆོས་དད་རང་དབང་ཡིན་ན་ཨ་ནི་འདི་འདྲ་ཅིག་ཡར་ང་རང་ཚོ་ནས་ཡང་ཤུགས་མང་བ་རྒྱག་ཡ་ད་ཡང་སྐབས་རེ་རྒྱལ་ཁབ་ཁོ་རང་ཚོ་གི་ཕྱི་སྲིད་ལས་ཁུངས་ད་ཁོ་རང་ཚོ་གི་ཕྱི་སྲིད་སྲིད་བྱུས་དེ་ཚུར་ལ་དྲི་བ་སླེབས་ཀྱི་འདུག་ད་རྒྱལ་ཁབ་གཅིག་ནི་གྲངས་ཉུང་མི་རིགས་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་དོ་སྣང་གནང་གི་འདུག་རྒྱལ་ཁབ་གསུམ་ཆོས་དད་རང་དབང་གི་ཤུགས་ཆེན་པོ་བྱེད་ཀྱི་འདུག་རྒྱལ་ཁབ་གཅིག་ད་ལྟ་དབྱེ་འབྱེད་ཀྱི་སྒང་ལ་བྱས་ཙང་ང་ཚོ་མི་རིགས་དབྱེ་འབྱེད་ཀྱི་སྒང་ལ་སླེབས་དུས་སྒང་ལ་འགྲོ་འོང་གི་རང་དབང་བོད་ནང་ལ་བོད་མི་ལ་ད་ཅིག་དམ་དྲག་ག་ཚོད་ཡོད་བ། ད་མི་སེར་ལག་ཁྱེར་ད་དབྱིན་སྐད་ཐོག་ནས་ཞུས་པ་ན་པཱ་སི་པོར་ཊི་སྤྲད་ཡ་ལ་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲས་བྱེད་ཀྱི་ཡོད་བ། བོད་པ་ལ་ག་ཚོད་རག་ཁག་པོ་ཡོད་བ། ཡང་མི་རིགས་དབྱེ་འབྱེད་སྒང་སླེབས་དུས་སྒང་ལ་ང་ཚོ་འགྲོ་འོང་དམ་དྲག་གི་རང་དབང་གི་དེ་སྒང་ལ་ཤུགས་རྒྱག་ཡ། ད་ད་ལྟ་ང་ཚོ་གི་རྒྱ་ཆེ་ས་གནད་དོན་ལྔ་དབྱེ་བ་ཕྱེ་ཡ་དེ་ཡང་ཁོ་རང་ཚོ་གི་སྲིད་བྱུས་ག་རེ་ག་རེ་ལ་ཤུགས་རྒྱག་གི་འདུག་འདི་ལ་ཡང་ང་ཚོ་གཞི་གཅིག་ཟིན་བྱས་བྱས་ནས་གནད་དོན་དེ་ཚོ་ང་ཚོ་གི་འབུར་དུ་བཏོན་ཡོད་རེད། རེད། ད་དེ་ནས་གནད་འགག་ཆེ་བ་གཅིག་འདི་ཆགས་ཀྱི་འདུག་ད་ལོ་ལོ་ལ་ད་ཅིག་གི་སྐལ་ལྡན་ལགས་ཀྱིས་གསུང་མཁན་བྱས་པ་ཡིན་ན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བསྐྱར་ཞིབ་བྱེད་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་གསུངས་སོང་། སྤྱི་ཟླ་4་པ་5་པ་འདྲ་བ་ཅིག་ལ་གནང་གི་ཡོད་ས་རེད། འདི་ཅིག་ཕྱི་ཟླ་11་ནང་ལ། ཕྱི་ཟླ་11་ལ་གནང་གི་ཡོད་བྱེད་ཀྱི་ཡོད་རེད། ལའོ་ལའོ། ལའོ། ད་འདི་ལོ་བཞི་བཞི་གི་བཞི་རེའི་མཚམས་ལ་གནང་གི་ཡོད་ས་རེད། འབྲེལ་ཡོད་རྒྱལ་ཁབ་ཚོས་རྒྱ་ནག་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དོ་སྣང་ཆེ་བ་དང་གང་ལྟར་བགྲོ་གླེང་དང་ཅིག་ཞིབ་འཇུག་ཚགས་ཚུད་པོ་ཡོང་ཡས་གནད་ལ་འཁེལ་བ་ཡོང་ཡས་ཐད་ལ་རྣམ་པ་ཚོ་གིས་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་ཀྱི་རེད་པས། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་གནང་གི་རེད་ཟེར་དུས་ཙམ་པ་འདི་ག་རེ་མཚོན་གྱི་རེད་པས། འདི་ག་རེ་གནང་གི་རེད་པས་མཉམ་འབྲེལ་རྒྱལ་ཚོགས་ཀྱིས། འདི་དེ་འདྲ་རེད། ད་ལྟ་ཀུན་བཟང་ལགས། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཆ་ཚང་ལོ་ད་འདི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་སྒྲིག་གཞི་རེད། འདི་ད་2009་ནས་འགོ་བཙུགས་རེད། འདི་ལ་ང་ཚོ་གོ་སྐབས་གསར་བ་ཅིག་ཆགས་བསྡད་རེད། 2009་ནས་འགོ་བཙུགས་རྗེས་ནས་རྒྱལ་ཚོགས་ཀྱི་ཚོགས་མི་ཡོངས་རྫོགས་ད་གཅིག་པ་མ་ལྷག་པ་ལོ་བཞི་བཞི་མཚམས་རེ་ནས་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་པ་བསྐྱར་ཞིབ། བསྐྱར་ཞིབ་དེ་བསྐྱར་ཞིབ་བྱེད་མཁན་དེ་ད་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་peer review། རྒྱལ་ཁབ་ཕན་ཚུན་ཕར་ཚུར་བསྐྱར་ཞིབ་བྱེད་ཡས་ཀྱི་ཅིག་རེ་མོས་རེ་མོས་ཅིག་བཟོས་ཡོད་རེད། ད་དེ་དུས་སྐབས་ལ་ད་ལྟ་2009་ལ་ཐེངས་མ་དང་པོ་དེ་རྗེས་2013་ཐེངས་མ་གཉིས་པ། 2018་ད་རྒྱ་ནག་གཞུང་འགྲོ་བས་ན་18་དེ་ལ་2018་ཕྱི་ཟླ་11་ཐེངས་མ་གསུམ་པ་ཆགས་ཀྱི་ཡོད་རེད། ད་དེ་དུས་སྐབས་ལ་ང་ཚོ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་ལ་དང་ལེན་ངོས་འཛིན་རྩིས་ལེན་ག་འདྲས་བྱེད་ཀྱི་འདུག་མི་འདུག་འབུར་དུ་འདོན་ཡ། བགྲོ་གླེང་ལྷུག་པོ་ཤུགས་ཆེན་པོ་ཡོང་ཡ་ཆེད་དུ་ད་ལྟ་ང་ཚོ་ཞུ་གཏུག་འདི་ང་ཚོ་གི་འབད་བརྩོན་གཅིག་རེད། ཅིག་ཆ་ཤས་ཅིག་ཆགས་ཀྱི་ཡོད་རེད་བ། ཆ་ཤས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལགས། ཨ་ནི་དེ་ནས་ང་ཚོ་མུ་མཐུད་ནས་ད་ད་ལྟ་ཕྱི་ཟླ་5་པ་9་པ་ཨེ་འདྲ་བྱས་ནས་ང་ཚོ་ད་ལྟ་བང་རིམ་ཅིག་བསྒྲིགས་བསྡད་ཡོད། ད་གང་ཅི་ཕྱི་ཟླ་11་གི་བར་དུ་ལ་ང་ཚོ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་ལེན་ག་འདྲས་བྱེད་ཀྱི་ཡོད། ལྷག་པར་དུ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་ང་ཚོ་གི་འཆར་གཞི་ཅིག་བང་བསྒྲིགས་བསྡད་ཡོད། ད་ལན་ང་ཚོ་ཞུ་གཏུག་གི་སྐབས་ལ་ད་ང་ཚོ་ཕྱི་དྲགས་མེད་པ་བྱས་ཏེ་ཡང་ང་རང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ལྷག་པར་དུ་ད་བོད་ཙམ་མ་རེད། ཤིན་ཅང་དང་ཅིག་སོག་པོ་ད་ཧོང་ཀོང་ཐའེ་ཝན་ནང་འགྲོ་བ་མིའི་ཐོབ་ཐང་ད་དཀའ་ངལ་མང་པོ་ཅིག་ཡོད། འདི་ཚོ་ད་རྒྱ་ནག་གཞུང་གིས་བསྐྱར་ཞིབ་བྱེད་པའི་སྐབས་ལ་ཧོང་ཀོང་ད་གནད་དོན་ཆ་ཚང་འདི་སྒང་སླེབས་ཡོང་གི་ཡོད་རེད། དེ་ད་འདི་ཚོ་སྐབས་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཐོག་ཕྱག་ལས་གནང་མཁན་ཚང་མ་མཉམ་དུ་འཛོམས་བྱས་བྱས་ནས་ཡང་ང་ཚོ་ནུས་པ་མཉམ་དུ་སྤུངས་བྱས་བྱས་ནས་འབད་བརྩོན་ག་རེ་བྱེད་ཡ་འདུག་ཟེར་ནས་འདི་དང་འབྲེལ་བའི་ཡང་ང་ཚོ་ཞུ་གཏུག་ད་ལྟ་ལས་འགུལ་འདི་དང་མཉམ་དུ་ལ་ཡང་ང་ཚོ་རྒྱབ་ནས་ཅིག་ཐབས་ཤེས་ག་རེ་འདུག་གོ་སྐབས་ག་རེ་འདུག་སུ་དང་སུ་མཉམ་དུ་བྱས་བྱས་ནས་ང་ཚོ་ནུས་པ་ཐོན་པ་ཡོང་ཐུབ་ས་རེད། ཨེ་འདྲས་ཀྱི་ཡང་ཚོགས་འདུ་རིམ་པ་འགའ་ཤས་ཅིག་ཚོགས་ཡོད་རེད། ད་ལོ་ལོ་གི་ལོ་མཇུག་ལ་བསྐྱར་ཞིབ་གནང་ནས་མཐའ་མ་དེ་ལ་ཅིག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡག་པོ་མེད་པ་ཅིག་ངོས་འཛིན་ཐོབ་པ་ཡིན་ན་ནི་ག་རེ་བྱེད་ཀྱི་རེད་པས། ད་རྒྱ་ནག་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡ་ལན་ག་འདྲ་བྱེད་ཀྱི་རེད། འདི་དེ་འདྲ་རེད། ད་འདི་འགྲོ་སྟངས་འདི་ཁོ་རང་དེ་དུས་སྐབས་ལ་ད་ལྟ་བསྐྱར་ཞིབ་ཀྱི་སྐབས་ལ་རྒྱལ་ཚོགས་ཀྱི་ཚོགས་མི་ཚོ་གིས་བསྐྱར་ཞིབ་བྱེད་དགོས་རེད། དེ་དུས་སྐབས་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་ལས་ཁུངས་དང་ལས་བྱེད་ནི་ཆ་ཤས་ལེན་ཡ་དེ་ཡོད་མ་རེད། དེ་འགྲོ་སྟངས་ཚོགས་འདུའི་འགྲོ་སྟངས་ནི་རྒྱལ་ཚོགས་ཀྱི་ཚོགས་མི་ཚོ་གིས་བསྐྱར་ཞིབ་བྱེད་དགོས་རེད། བསྐྱར་ཞིབ་བྱེད་པའི་སྐབས་ལ་ ཚོགས་མི་རྒྱལ་ཁབ་ཚོ་གིས་ཡོང་། ཚོགས་མི་རྒྱལ་ཁབ་ཚོས་ཀྱི་ལའང་རྒྱལ་ཁབ་ཚོས་ཀྱི་བསྐྱར་ཞིབ་གནང་གི་ཡོད་དུས་ད་2013་ལོ་ལ་རྒྱ་ནག་གཞུང་ལ་ཁོ་རང་ཚོས་ཀྱི་བསམ་འཆར་ད་ཨིན་སྐད་ཐོག་ནས་recommendation ཡིན་ན་ཨེ་འདྲ་ཅིག་བྱེད་དགོས་ཀྱི་འདུག་འདི་བྱེད་དགོས་ཀྱི་འདུག་ལབ་ནས་མང་པོ་ཅིག་ཡར་ཕུལ་རྒྱ་ནག་གཞུང་ལ་ཕུལ་ཡོད་རེད། ད་2013་ནས་2018་ཀྱི་བར་དུ་བསྐྱར་ཞིབ་འདིའི་བར་དུ་ལ་ལག་ལེན་ག་ཚོད་བྱས་ཤག་ཁས་ལེན་བྱས་པ་དེ། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ག་རེ་འགྲོ་ཤག་ལབ་ཡང་རྒྱལ་ཁབ་ཚོགས་མི་ཚོས་ཀྱིས་རྒྱ་ནག་གཞུང་ལ་མགོ་ནས་དྲི་བ་བཏང་བྱས་བྱས་ནས་འདི་ལ་རྒྱ་ནག་གཞུང་གིས་ལན་དེ་དུས་སྐབས་ལ་ལན་རྒྱག་དགོས་ཀྱི་རེད། ཨ་ནི་འདི་ཚར་བྱས་བྱས་ནས་མ་འོངས་པ་ཡང་འདི་བྱེད་དགོས་ཀྱི་འདུག་ལབ་ཡང་བསམ་འཆར་བྱས། ཡང་འདི་ནས་བསམ་འཆར་ཡང་རྒྱ་ནག་གཞུང་ལ་སྤྲད་བྱས་བྱས་ནས་རྒྱ་ནག་གཞུང་གིས་དང་ལེན་བྱས་དང་མ་བྱས་རྒྱ་ནག་གཞུང་གི་ལག་པ་ལ་ཡོད་རེད། ཡིན་ནའི་ང་ཚོས་ད་ལྟ་གོ་སྐབས་ཟིན་ཡ་དང་ང་ཚོས་གནད་འགག་ཟིན་ཡ་དེ་རྒྱལ་ཁབ་མང་པོ་ཅིག་ནས་ཆ་ཤས་ལེན་དགོས་ཀྱི་འདུག་ས། ང་ཚོས་འཛུལ་ཞུགས་ད་ལྟ་ཤུགས་རྒྱག་ཡ་དེ་མང་པོ་ཅིག་གིས་རྒྱ་ནག་གཞུང་བསྐྱར་ཞིབ་སྐབས་ལ་དྲི་བ་བཏང་དགོས་ཀྱི་འདུག་གནད་དོན་འདི་དེ་ཆགས་བཞག་རྒྱལ་ཁབ་ག་ཚོད་ཅིག་གིས་དྲི་བ་ཆ་ཤས་ལེན་ཐུབ་པ་ཡིན་ན་དེ་གམ་གྱི་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་གི་ཡོད་པ་དང་ཅིག་གསལ་སྟོན་བྱེད་ཡ་ལ་ཅིག་ཤུགས་ཆེ་ཅིག་འགྲོ་གི་ཡོད་དུས་ད་ལྟ་ང་ཚོ་ཞུ་གཏུག་གི་སྐབས་ལ་ངེས་པར་དུ་ཚོགས་འདུ་འདིའི་སྐབས་ལ་ཚོགས་མི་རྒྱལ་ཁབ་སོ་སོ་ནས་ད་ཆ་ཤས་ལེན་དགོས་ཀྱི་འདུག་འདི་འབོད་སྐུལ་ཞུ་དགོས་རེད། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་བའི་སྐབས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་གིས་བསམ་འཆར་བཏོན་ཡས་ཀྱི་གང་ལྟར་སྡིངས་ཆ་དང་གོ་སྐབས་དེ་འདྲ་ཡོད་མ་རེད་པས། དེ་འདྲ་ཡོད་མ་རེད། དེ་དུས་ཚོགས་འདུ་འདི་ད་ཚོགས་མི་རྒྱལ་ཁབ་ཁོ་རང་ཚོ་གཅིག་པོ་མ་གཏོགས་ཅིག་གིས་གཞུང་འབྲེལ་མ་ཡིན་པའི་ད་ལྟ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་གཞུང་འབྲེལ་མ་ཡིན་པའི་དེ་ཚོའི་ཆ་ཤས་ལེན་ཐུབ་ཀྱི་མ་རེད། དེ་ཚོ་ཙམ་མ་རེད། ད་ལྟ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཁས་ལེན་མི་སྣ་ཁོ་རང་ཚོའི་ཆ་ཤས་ལེན་ཐུབ་ཀྱི་མ་རེད། དེ་རྒྱལ་ཁབ་ཕན་ཚུན་རང་རེད། བསྐྱར་ཞིབ་གནང་བའི་སྐབས་སུ་འབྲེལ་ཡོད་རྒྱལ་ཁབ་ཚོ་གི་ཆ་ཤས་ལེན་དེ་ད་གལ་ཆེན་པོ་ཡིན་པའི་སྐོར་ལ་ཅིག་གསུངས་རེད། དེ་བྱེད་དུས་ཙམ་པ་ད་རྣམ་པ་ཚོ་གི་ད་རིང་ཕར་ལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་ནང་ལོགས་ལ་ལས་འགུལ་སྤེལ་བའི་སྐབས་སུ་རྒྱལ་ཁབ་ཚོ་གི་ཆ་ཤས་ལེན་དགོས་པའི་སྐོར་ལ་ཅིག་ད་ང་ད་འབོད་སྐུལ་བྱས་ཡིན་གསུངས་སོང་། རྣམ་པ་ཚོ་ཐུག་འཕྲད་བྱེད་སའི་གི་རྒྱལ་ཁབ་ཚོ་གི་སྐུ་ཚབ་རྣམ་པ་ཚོ་གིས་ག་རེ་ཅིག་གསུང་གི་འདུག་ཆ་ཤས་ལེན་གྱི་ཡིན་ཟེར་གྱི་འདུག་ག་འདྲ་ག་རེ་གསུང་གི་འདུག་ལགས། ང་ཚོའི་རྒྱལ་ཁབ་17ཐུག་རྒྱུ་ཆ་ཚང་གིས་ང་ཚོའི་གི་གནད་འགག་དེ་ཞུས་རྗེས་ནས་འོ་འདི་དཔེ་གལ་ཆེན་པོ་རེད། ང་ཚོ་གལ་ཆེན་པོ་བརྩི་གི་ཡོད། འདི་ལེན་གྱི་ཡིན་ལབ་དེ་ཚང་མས་ཁས་ལེན་བྱས་སོང་། ད་ཁས་ལེན་བྱས་རྗེས་ནས་ད་ཡང་དེ་ཚོགས་འདུ་གི་འགྲོ་སྟངས་ཀྱི་ཐོག་ནས་གོ་སྐབས་རྒྱལ་ཁབ་ཀྱི་ཚོགས་མི་རྒྱལ་ཁབ་ཁོ་རང་ཚོ་གོ་སྐབས་ལེན་སྟངས་གཉིས་ཡོད་རེད། གཅིག་ད་ལྟ་དངོས་སུ་བསྐྱར་ཞིབ་བྱས་པའི་ཉིན་མོ་སྐབས་ལ་ད་ཁོ་རང་ཚོ་སྐར་མ་གཅིག་གཉིས་ད་དེ་རྒྱལ་ཁབ་ཚོགས་མི་མང་ལོས་ལ་ལྟ་ཅིང་རྒྱལ་ཁབ་ཆ་ཤས་ལེན་མཁན་ག་ཚོད་ཡོད་མེད་ལ་ལྟ་ཅིང་ནས་དུས་ཚོད་བགོ་བཤའ་རྒྱག་དགོས་རེད། ཆུ་ཚོད་3དང་ཕྱེད་ཀ་གི་ཚོགས་འདུ་རེད་དེ། བསྐྱར་ཞིབ་ཀྱི་དུས་ཡུན་དེ། དེ་དུས་སྐབས་ལ་ཆ་ཤས་ལེན་བྱས་དེ་དུས་ཀྱི་ངག་ཐོག་ཐོག་ནས་རྒྱ་ནག་གཞུང་ལ་དྲི་བ་དང་སེམས་འཚབ་ག་རེ་ཡོད་ན་དེ་ཞུ་ཡས་ཀྱི་དུས་ཚོད་ཅིག་ཡོད་རེད། ད་སྤྱི་ཟླ་9པའི་ནང་ལོགས་ལ་རྒྱལ་ཁབ་ཚོགས་མི་ཚོ་ལ་ཡང་གོ་སྐབས་གཅིག་དེ་ཡིག་ཐོག་གི་ཐོག་ནས་རྒྱ་ནག་གཞུང་ལ་དྲི་བ་བཏང་ཡ་ཅིག་ཡོད་རེད། བྱས་ཙང་ཡིག་ཐོག་གི་ཐོག་ནས་དྲི་བ་བཏང་དུས་དེ་དུས་སྐབས་ལ་དུས་ཚོད་དང་གནད་དོན་ག་རེ་གང་དང་ག་ཚོད་གླེང་མ་གླེང་གི་བཀག་སྡོམ་དེ་ཡོད་མ་རེད། གནད་དོན་ག་ཚོད་ག་རེ་གང་ལ་བླངས་ནའི་འགྲིག་གི་རེད། ཤོག་གྲངས་ག་ཚོད་བྱས་པ་ཅིག་ཡ་རྒྱ་ནག་གཞུང་ལ་དྲི་བ་ཕུལ་ན་འགྲིག་གི། ད་ང་ཚོ་གིས་འདི་གཉིས་ཀ་གི་ནང་ལོགས་ལ་ཆ་ཤས་ལེན་རོགས་ཅེས་འབོད་སྐུལ་བྱས་ཡིན། ཡིན་ནའི་རྒྱལ་ཁབ་ད་རྒྱལ་ཁབ་གཉིས་ཀྱིས་ཁོ་རང་ཚོའི་རྒྱལ་ཁབ་སྲིད་ཇུས་ཀྱི་ཐོག་ནས་ད་ལྟ་ཡིག་ཐོག་གི་ཐོག་ནས་ཆ་ཤས་ལེན་ཡ་མེད་པ་འདི་གསལ་པོ་རེད་ཤག་ཁོ་རང་ཚོ་ཕྱི་སྲིད་ད་འདི་ཕྱི་སྲིད་སྲིད་ཇུས་འཛིན་སྟངས་ཀྱི་ཐོག་ནས་ངག་ཐོག་གི་ཐོག་ནས་ཆ་ཤས་ལེན་ཡ་འདི་ལེན་གྱི་ཡིན་གསུང་གི་འདུག་ད་དེ་གི་རེད། ལེན་གྱི་ཡིན་ནའི་ཡིག་ཐོག་འདི་ཁོ་རང་ཚོ་ཅིག་སྲིད་ཇུས་ཁ་ནས་དེ་ཡིན་དུས་བྱས་ཙང་ད་ལྟ་ལེན་ཐུབ་ཀྱི་རེད་ཞུ་ཐུབ་མི་འདུག་ད་དེ་ཡང་འགོ་ནས་ང་ཚོ་བཀའ་མོལ་ཞུ་དགོས་ཀྱི་རེད་ཅེས་གསུང་གི་འདུག་གཞན་པ་རྒྱལ་ཁབ་ཧ་ལམ་15ཞིག་སྔོན་ནས་དྲི་བ་བཏང་ཡ་དང་དངོས་སུ་ངག་ཐོག་གི་ཐོག་ནས་དྲི་བ་བཏང་ཡ་དེ་གོ་སྐབས་ལེན་གྱི་ཡིན་ཟེར་དེ་ང་ཚོ་ཞལ་བཞེས་གནང་སོང་། ད་ཡིན་ནའི་དེ་གནང་གི་ཡོད་དམ་མེད་དེ་དུས་དངོས་སུ་ཧ་གོ་གི་རེད། ཡིན་ནའི་ད་ང་ཚོ་མུ་མཐུད་ནས་སྤྱི་ཟླ་5པ་6པ་7པ་ཞུ་གཏུག་བྱས་བསྡད་ཡ་དེ་ད་ལྟ་ང་ཚོ་འཆར་གཞི་འདྲ་བོ་ཅིག་བང་བསྒྲིགས་བསྡད་ཡོད། སུད་སི་གི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ཐུགས་བྲེལ་གྱི་རྐྱེན་པས་ང་ཚོས་དེ་ནས་འབྲེལ་བ་བྱེད་ཐུབ་མི་འདུག་ད་དེ་རིང་གི་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཕེབས་ནས། ད་ཉེ་ཆར་རྣམ་པ་ཚོ་གིས་སུད་སི་གི་གྲོང་ཁྱེར་ཇེ་ནི་ཝ་ནང་ལ་ཞུ་སྐུལ་གྱི་ལས་འགུལ་གཟའ་འཁོར་གཅིག་མ་ཟིན་ཙམ་ཅིག་ལྷག་ཙམ་ཅིག་རིང་ལ་སྤེལ་འདུག་འདི་སྐོར་ལ་སྐལ་ལྡན་མཚོ་མོ་ལགས་ཀྱིས་ངོ་སྤྲོད་དང་འགྲེལ་བཤད་ཞིབ་ཚགས་པོ་གནང་བར་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་ཆེ་དང་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དམངས་ཀྱི་འབྲེལ་ལམ་དང་དམངས་ཀྱི་ལས་དོན་ཚན་པའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་Steve Goldstein་གྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་སྲུང་བརྩི་ཞུས་གནང་ཡོད་པ་དང་། ཁོང་གིས་དེ་ལྟར་སྲུང་བརྩི་ཞུ་དགོས་པ་ནི། བོད་པ་ཚོས་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་ཨ་མི་རི་ཀའི་ནང་ལེགས་སྐྱེས་དུ་མ་ཕུལ་ཡོད་པར་ངོས་འཛིན་གནང་བ་ཞིག་ཡིན་པ་དང་། ལོ་གསར་གྱི་དགའ་སྟོན་རྟེན་འབྲེལ་སྲུང་བརྩི་ཞུས་པའི་སྐབས་དེར་སྐུ་ཞབས་གོལ་སི་ཊེན་གྱིས་འཛམ་གླིང་གི་ས་ཁུལ་ཁ་ཤས་དང་ལྷག་པར་དུ་བོད་ནང་ལ་བོད་མི་རྣམས་ལ་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་ཀྱང་། བོད་མི་ཚོའི་ངོ་བོ་སྲུང་སྐྱོབ་བྱེད་རྒྱུའི་ཕུགས་བསམ་ལ་ཨ་མི་རི་ཀའི་རྒྱབ་སྐྱོར་ཆ་ཚང་ཡོད་པའི་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀས་བོད་མི་རྣམས་ལ་རྒྱབ་སྐྱོར་བྱས་པའི་ལས་གཞི་གཅིག་ནི་བོད་པའི་སློབ་ཡོན་གྱི་ལས་གཞི་ཞེས་པ་དེ་ཡིན་པ་དང་། ལས་གཞི་འདིའི་འོག་རྒྱ་གར་དང་བལ་ཡུལ་ནང་གནས་སྡོད་བྱེད་མཁན་བོད་པའི་སློབ་གཉེར་བ་400ལྷག་ཙམ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ནང་བོད་པའི་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་སློབ་སྦྱོང་བྱས་ནས། སློབ་སྦྱོང་ཐོན་པའི་རྗེས་ལ་རང་རེའི་སྤྱི་ཚོགས་ནང་ཕྱིར་ལོག་བྱས་ཏེ་ཞབས་འདེགས་སྒྲུབ་བཞིན་པ་དང་། ལས་གཞི་དེ་འགོ་བཙུགས་ཏེ་ལོ་ངོ་30ལྷག་ཙམ་འགྲོ་གི་ཡོད་པར་བརྟེན། འདི་ལོ་ཕྱི་ཟླ་4པའི་ནང་བཞུགས་སྒར་རྡ་རམ་ས་ལར་མཐོ་སློབ་ཐོན་པའི་སློབ་གཉེར་བ་རྣམས་འདུ་འཛོམས་ཀྱིས་དགའ་སྟོན་རྟེན་འབྲེལ་ཞིག་བྱེད་རྒྱུའི་འཆར་གཞི་ཡོད་པ་རེད། སྐབས་དེར་འདྲ་པར་གྱི་འགྲེམས་སྟོན་དང་། མཐོ་སློབ་ཐོན་པའི་སློབ་གཉེར་བ་རྣམས་ཀྱིས་ཨ་མི་རི་ཀའི་ནང་ཉམས་མྱོང་དང་སློབ་སྦྱོང་བྱས་པ་དེ་དག་རང་རེའི་སྤྱི་ཚོགས་ནང་ཇི་འདྲ་ལག་བསྟར་བྱེད་ཀྱི་ཡོད་མེད་ཐད་ཕན་ཚུན་བགྲོ་གླེང་བྱེད་རྒྱུ་ཡིན་པ་བཅས་ཀྱི་འཆར་གཞི་ཡོད་པ་རེད། བོད་པའི་སྤྱི་ཚོགས་ཁག་གི་ནང་རྒྱུན་སྲིང་གནས་པའི་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་མི་སྐྱབས་བཅོལ་བ་ཚོ་ལ་འགྲོ་བ་མིའི་བདེ་རྩའི་རོགས་རམ་བྱེད་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊེན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཆོས་དད་རང་དབང་གཙོས་པའི་བོད་པ་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གོང་འཕེལ་གཏོང་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པ་དང་། བོད་མི་ཚོས་རང་དབང་ལྡན་པའི་ཐོག་ནས་རང་རེའི་ཆོས་ཉམས་ལེན་བྱས་པ་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་ལུགས་དང་ལམ་སྲོལ་དང་མཐུན་པའི་ཐོག་ནས་རང་རེའི་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་བསྐོ་བྱེད་རྒྱུའི་རང་དབང་དང་ཐོབ་ཐང་ཆ་ཚང་དགོས་པ་དང་། དེ་ཡང་ཕྱི་ཕྱོགས་ནས་ཐེ་ཇུས་མེད་པ་དགོས་པ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་པའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊེན་གྱིས་ནན་བརྗོད་གནང་ཡོད་པ་རེད། མཐའ་དོན་དུ་གནད་དོན་གལ་འགངས་ཆེ་ཤོས་ཤིག་ནི། བོད་མི་ཚོས་མ་འོངས་པའི་མདུན་ལམ་ཐག་གཅོད་བྱེད་རྒྱུར། བོད་མི་ཚོ་ལ་རང་དབང་དང་ཐོབ་ཐང་དགོས་པར་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་གོལ་སི་ཊེན་གྱིས་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། སི་རི་ཡའི་རྒྱལ་ཁབ་ཀྱི་ཁྱོན་དུ་སྡེ་གསར་དམག་འཁྲུག་གི་སྡེ་པ་ཚང་མའི་ངོས་ནས་མ་མཐར་ཉི་མ་30འི་རིང་ལ་མེ་འཕེན་མཚམས་འཇོག་ལག་བསྟར་ཞུ་དགོས་པ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མིས་སྤྱི་མོས་ཀྱི་ངང་ལ་གཟའ་སྤེན་པར་དགོས་འདུན་བཏོན་གནང་སོང་། ད་དུང་སི་རི་ཡའི་ཤར་རྒྱུད་གྲོང་ཁྱེར་གོ་ཊ་ཐེ་བའི་དམག་མིས་མཐའ་བསྐོར་བའི་གྲོང་སྡེ་ཁག་ནས་དམག་མིས་མཐའ་བསྐོར་བའི་དཔུང་འཇུག་དེ་ཚོ་ཕྱིར་འཐེན་དགོས་པ་དང་། དེ་ཁུལ་དུ་མི་མང་ལ་མི་ཆོས་རོགས་རམ་གཏོང་དགོས་པ་དགོས་འདུན་བཏོན་གྱི་འདུག་ཨ་མི་རི་ཀའི་ཁ་གཏད་སྲིད་དོན་ཚོགས་པ་ཌེ་མོ་ཀ་རེ་ཊི་སམ་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་མཆོག་ནས་གཟའ་སྤེན་པར་དགག་ལན་རང་བཞིན་གྱི་ཡིག་ཆ་ཞིག་ཡོངས་བསྒྲགས་གནང་ཡོད་པ་དང་། ཡིག་ཆ་དེ་ནི་ཉེ་སྔོན་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་སྐབས་ལ་ཨུ་རུ་སུས་ཁྱད་པར་བཏང་དོན་ལ་ཚུལ་དང་མ་མཐུན་པའི་ཐེ་གཏོགས་བྱས་ཡོད་ཉེན་གྱི་ཉེན་ཁ་བྱུང་བ་དེའི་ཞིབ་དཔྱོད་ཀྱི་ལས་དོན་སྐོར་གྱི་ཁྲོད་དུ་སྲིད་འཛིན་ཁྲོམ་མཆོག་གིས། འོས་བསྡུའི་སྐབས་ཀྱི་ལས་བྱེད་ཞིག་ལ་ཨ་རིའི་གསང་བའི་ལས་ཁང་གིས་ཞིབ་དཔྱོད་གནང་དགོས་དོན་དེ་ཕྱོགས་སུ་ལྷུང་བ་ཞིག་གཟའ་འཁོར་གསུམ་ཙམ་གྱི་གོང་དུ་ཨ་རིའི་གཞུང་འཛིན་ཚོགས་པ་རི་པབ་ལི་ཀན་ནམ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་བཏོན་པའི་ཡིག་ཆ་དེ་ལ་དགག་ལན་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་ཉེས་ཆད་གསར་པ་བཏང་པ་དེ་ལ་གཟའ་སྤེན་པར་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བསྟན་སོང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གཟའ་པ་སངས་ཀྱི་ཉིན་མོར་གསུངས་གསལ་ནང་ལ། བྱང་ཀོ་རི་ཡ་ལ་རྒྱལ་ཁབ་དེའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ལས་གྲྭ་མཚམས་འཇོག་ཡོང་དོན་གྱི་སླད་དུ་དཔལ་འབྱོར་སོགས་ཀྱི་ཁེ་ཕན་བཀག་རྒྱུའི་ཆད་པ་ད་བར་གྱི་ཆེ་ཤོས་ཤིག་བཏང་གནང་ཡོད་པ་གསུངས་ཡོད་པ་དང་། བྱང་ཀོ་རི་ཡས་ད་དུང་མ་ཉན་ན་འཆར་གཞི་གཉིས་པ་ཞིག་གྲ་སྒྲིག་ཡོད་པ་ཉེན་བརྡ་བཏང་གནང་སོང་། རྒྱ་ནག་གི་ཕྱི་སྲིད་ལྷན་ཁང་བརྒྱུད་དེ་བསྒྲགས་གཏམ་བཏོན་པའི་ནང་ལ། ཨ་མི་རི་ཀས་ཕྱོགས་རྐྱང་པའི་ངང་ལ་བྱང་ཀོ་རི་ཡ་ལ་བཀག་སྡོམ་ཆད་པ་བཀལ་བ་དེ་ཚོ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་པས། ཁྲིམས་དང་མཐུན་པའི་ངང་ལ་རྒྱ་ནག་གི་ཕྱོགས་ནས་ལས་དོན་སྤེལ་རྒྱུ་ཡིན་པ་དང་། ཨ་མི་རི་ཀས་བྱང་ཀོ་རི་ཡ་ལ་ཉེས་ཆད་བཀལ་བ་དེ་འཕྲལ་དུ་ཕྱིར་འཐེན་དགོས་པ་ཞིག་རྒྱ་ནག་གིས་དགོས་འདུན་བཏོན་གྱི་འདུག་རྒྱ་གར་གྱི་གློག་བརྙན་འཁྲབ་མཁན་གྲགས་ཅན་སི་རི་དེ་བི་དགུང་ལོ་54འི་ཐོག་དུ་བྷའི་ལ་གཉེན་སྒྲིག་ཞིག་གི་རྟེན་འབྲེལ་ལ་ཕེབས་པའི་སྐབས་སུ་གློ་བུར་འདས་གྲོངས་སོང་འདུག་ཨི་ཊ་ལི་གི་རྒྱལ་ས་རོམ་དང་དེ་བཞིན་གྱི་གྲོང་ཁྱེར་མི་ལན་དང་ཕ་ལེ་མོ་སོགས་གཞན་དུ་ཆབ་སྲིད་དང་ཕྱི་མིའི་གནད་དོན། སྨན་ཁབ་སོགས་ཀྱི་གནད་དོན་མང་པོའི་ཐད་ལ་སོ་སོའི་བསམ་འཆར་རྔམ་སྟོན་གྱི་ངང་ཨི་ཊ་ལིའི་མི་མང་སྟོང་ཚོ་མང་པོས་གཟའ་སྤེན་པར་ཞི་བའི་ངོ་རྒོལ་རྔམ་སྟོན་བྱས་འདུག་གཟའ་འཁོར་གཅིག་གི་རྗེས་ལ་ཨི་ཊ་ལིའི་རྒྱལ་ཡོངས་ཀྱི་འོས་བསྡུ་ཚུགས་ཀྱི་ཡོད་པ་དང་། ད་རེས་ཁྲོམ་སྟོན་ཁག་ཅིག་གི་ནང་དུ་མི་རིགས་ཀྱི་ཁྱད་པར་ལ་བརྟེན་ནས་ཁྱད་གསོད་ཀྱི་ལྟ་སྤྱོད་དང་། གཞུང་གི་ངོས་ནས་མི་རིགས་སྤྱི་ལ་ཕྱོགས་འཛིན་པའི་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་ཕ་ཤི་ཛིམ་སོགས་པར་མི་མང་གིས་ངོ་རྒོལ་བྱས་ཁར། ཁག་ཅིག་གིས་དེ་གའི་ཁ་གཏད་ཀྱི་ངོ་རྒོལ་ཡང་བྱེད་ཀྱི་འདུག་དམག་ཆེན་གཉིས་པའི་དུས་ནས་ཨི་ཊ་ལི་གི་གཞུང་ནི་ཐེངས་མ་64ཙམ་བརྗེ་པོ་བརྒྱབ་ཟིན་པ་དང་། དེའི་རིང་ལ་སྲིད་བློན་དུ་མ་བྱུང་ཡོད་ཀྱང་། ཉེ་བའི་ཆར་ཨི་ཊ་ལི་གི་གྲོས་ཚོགས་ཀྱི་འོས་བསྡུ་ནི་ད་དུང་དྲག་ཟིང་ཇེ་ཆེར་དང་འཐེན་འཁྱེར་ཇེ་ཆེར་སོང་བ་ཞིག་ཐོན་བཞིན་པ་རེད། སོ་མ་ལི་ཡ་གི་རྒྱལ་ས་མོ་ག་དི་ཤུར་གཟའ་པ་སངས་ཀྱི་ཉིན་ རླངས་འཁོར་གྱི་འབར་རྫས་གཉིས་འབར་གས་བྱུང་སྟེ་འདས་གྲོངས་སོང་བའི་མིའི་ཁ་གྲངས་དེ་ད་ཆ་38་ཙམ་སྟོན་གྱི་འདུག་ཨལ་ཤ་བཱབ་ཀྱིས་ཉེས་སྤྱོད་དེ་བརྩམས་པ་ཡོངས་གྲགས་བྱས་བཞག་གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་དང་། ཨ་མི་རི་ཀའི་གཞུང་གི་དགོངས་ཚུལ་གླེང་བའི་ཆེད་བརྗོད་བཅས་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་། འཕྲིན་གཏོང་ལག་རྩལ་བ་ཨེ་ཌེན་ཨུ་ཏུ་ཀུ། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.